ལོ་85པ། རྡོ་རྗེ་སློབ་མའི་དབང་ཙམ་ཞིག། ཐོབ་པའི་རབ་གནས་མི་རུང་ལ། ལྷ་སྒོམ་པ་ནས་བརྟན་བཞུགས་བར། རབ་གནས་དངོས་གཞིར་བཤད་པ་དང་། འགལ་བའི་དོགས་པ་མི་འབྱུང་ངམ་ཞེས་པ་སྟེ། འདི་དེར་གཙོ་ཆེ་ཤོས་ཀྱི་ད་ལྟ་དེ། སྡོམ་གསུམ་གྱི་གཞུང་བྲིས་པའི་གཞི། ལྷ་སྒོམ་པ་དང་སྔགས་བཟླས་དང་། བུམ་པ་ལྷ་ཡི་སྟ་གོན་དང་། དངོས་གཞི་དམ་ཚིག་བསྐྱེད་པ་དང་། ཡེ་ཤེས་འཁོར་ལོ་དགུག་གཞུག་དང་། སྤྱན་དབྱེ་བརྟན་པར་གཞུག་པ་དང་། སྔགས་ཀྱིས་བྱིན་གྱིས་བརླབས་པ་ཡི། མེ་ཏོག་དོར་ནས་ལེགས་མཆོད་དེ། བཀྲ་ཤིས་རྒྱས་པར་བྱས་པ་ཡི། ཆོ་ག་གསང་སྔགས་རྒྱུད་སྡེ་ལས། གསུང་གི་ཕ་རོལ་ཕྱིན་ལས་མིན། འདིའི་སྟེང་དུ་བྲིས་པའི་གཞི་བཞག་ནས་སྡོམ་གསུམ་གྱི་དྲི་བ་དེ། ད་ལྟ་སྡོམ་གསུམ་གྱི་ཚིག་དེ་ལ་དྲི་བ་དེ་བཏང་བ་རེད། དེ་ནས་ད་འདི་ཚོ་གི་དངོས་བསྟན། འདིའི་གཞུང་འདི་ཚོ་དངོས་བསྟན་ལ། དེ་འདྲའི་རབ་གནས་བྱེད་མཁན་དེ་རྡོ་རྗེ་སློབ་དཔོན་གྱི་དབང་ཐོབ་པ་ཅིག་བྱེད་ཆོག་གི་རེད་མ་གཏོགས། རྡོ་རྗེ་སློབ་མའི་དབང་ཐོབ་པ་ཙམ་གྱིས་དེ་འདྲའི་རབ་གནས་དེ་བྱེད་རུང་གི་མ་རེད་ཟེར་ནས་ད་འདིའི་སྐབས་སུ་བཤད་བཞག་པ་རེད། དེའི་སྐབས་སུ་བཤད་པའམ་གསུངས་པ་ཡིན་དུས་ད་དེ་ལ་བྲིས་པའི་གཞི་བཞག་ནས་ད་ལྟའི་དྲི་བ་དེ་བྱུང་བ་རེད། རྡོ་རྗེ་སློབ་མའི་དབང་ཐོབ་པ་ཙམ་ཞིག་རྡོ་རྗེ་སློབ་མའི་དབང་ཙམ་ཞིག་ཐོབ་པས་རབ་གནས་བྱེད་མི་རུང་ཟེར་ནས་སྡོམ་གསུམ་ལས་གསུང་གི་ཡོད་རེད་ཟེར་བ་རེད། ག་ནས་གསུངས་ཟེར་དུས་ལྷ་སྒོམ་པ་དང་སྔགས་བཟླས་དང་ལ་སོགས་པའི་སྐབས་སུ་གསུང་གི་འདུག་ཟེར་བ་རེད། གསུང་གི་འདུག་ཡིན་ན་ཡང་དེ་ནི་ད་ཡིན་ན་ཡང་རབ་གནས་ཟེར་ནས་ག་འདྲ་ཅིག་ཟེར་གི་རེད་ཟེར་ངོས་བཟུང་དུས་ཡང་སྡོམ་གསུམ་ནས་ལྷ་སྒོམ་པ་དང་། དེ་ནི་སྔགས་བཟླས་པ་དང་། བུམ་པའི་སྟ་གོན་བྱེད་པ་དང་། ལྷ་ཡི་སྟ་གོན་བྱེད་པ་དང་། དེ་ནི་དངོས་གཞི་རང་ལྷར་བསྒོམ་པ་དང་། དེ་ནས་ཡེ་ཤེས་པ་སྤྱན་དྲངས་ནས་དེ་ནས་དབྱེར་མེད་དུ་བསྟིམ་པ་དང་། སྤྱན་དབྱེ་བ་དང་། དེ་ནས་འབྱུང་བཞིའི་གནོད་པ་མ་བྱས་ཀྱི་བར་དུ་དེ་ནས་རྟེན་ལ་བརྟན་པར་བཞུགས་སུ་གསོལ་བ་དང་། དེ་ནས་བྱིན་གྱིས་བརླབས་ནས་མེ་ཏོག་གཏོར་ནས་ལེགས་པར་མཆོད་དེ་མཐར་བཀྲ་ཤིས་བྱེད་པའི་ཆོ་ག་ཅིག་བཤད་བསྡད་ཀྱི་ཡོད་རེད་ཟེར་བ་རེད། དེ་འདྲའི་གི་དེ་ལྷ་བསྒོམ་པ་ནས་བཟུང་ནས། ལྷ་བསྒོམ་པ་ནས་དང་རང་ལྷར་བསྒོམ། བརྟན་པར་བཞུགས་ཟེར་དུས། བརྟན་པར་བཞུགས་ཟེར་དུས་འབྱུང་བཞིའི་གནོད་པ་མ་འཇུག་གི་བར་དུ་རྟེན་འདི་ལ་བཞུགས་སུ་གསོལ། ལ་སོགས་པའི་བར་རབ་གནས་ཀྱི་དངོས་གཞི་ཡིན་ཟེར་བཤད་ཀྱི་འདུག་ཟེར་བ་བཤད་ཀྱི་འདུག་བཤད་ན་དེ་ནི་ལྷ་བསྒོམ་པ་དེའང་རབ་གནས། ལྷ་བསྒོམ་ན་ཡང་རབ་གནས་བྱེད་པའི་གྲངས་ལ་ཚུད་འགྲོ་གི་ཡོད་རེད། དེ་ནི་རྡོ་རྗེ་སློབ་མའི་དབང་ཐོབ་པ་ཙམ་གྱིས་ཀྱང་ལྷ་བསྒོམ་ཆོག་གི་ཡོད་རེད། ལྷ་བསྒོམ་ཆོག་གི་ཡོད་རེད། དེ་ནི་ཁོ་གིས་ཡང་རབ་གནས་བྱེད་ཆོག་པ་ཆགས་འགྲོ་གི་རེད། དེ་ཆགས་ན་དེ་ནི་རྡོ་རྗེ་སློབ་དཔོན་གྱི་དབང་ཐོབ་ན་མ་གཏོགས་རབ་གནས་བྱེད་མི་རུང་ཟེར་བའི་དམ་བཅའ་དང་འགལ་བའི་དོགས་པ་མི་འབྱུང་ངམ། ཡོང་གི་མ་རེད་པས། ཡོང་གི་རེད་ཟེར་གི་རེད། ད་འདི་ཟུར་གཅིག་ལ་འཇུས་སོང་བ་རེད། ད་དྲི་བ་དེ་གཅིག་བྱས་ན་ནི་ཆོ་མེད་པ་འདྲ་བོ་ཅིག་རབ་གནས་ཟེར་ནི་ག་ས། དཔེར་ན་དེ་ནི་ད་བུམ་པ་ཟེར་ན་སྟོང་ལྟར་ཞབས་ཞུམ་ཆོས་སྒྱུར་དོན་གཅོད་ནུས་པ་ལ་ཟེར་གི་རེད་ལབ་དུས། ཨ་ནི་དེ་ནི་ད་སྟོང་ལྟར་ཞབས་ཞུམ་ཆོས་སྒྱུར་དོན་གཅོད་ནུས་པ་མ་ཡིན་ན་བུམ་པ་མ་རེད་ཟེར་དུས་གང་ལ། དེ་ནི་བུམ་པ་མ་རེད་ཟེར་དུས་འོ་ན། ལྟོ་ལྡིར་བ་ཙམ་ཡོད་ན་དེ་ནི་བུམ་པ་ཡིན་པ་ཆགས་འགྲོ་འདུག་པོ། དེ་ནི་ཕར་ཕྱོགས་པའི་མི་རྒྱགས་པ་དེ་བུམ་པ་ཆགས་འགྲོ་ས་རེད། ལྟོ་ལྡིར་བ་འདུག་འདོད་ན་ཨ་ནི་དེ་ནི་བུམ་པའི་མཚན་ཉིད་ལ་ལྟོ་ལྡིར་ཞབས་ཞུམ་ཆོས་སྒྱུར་དོན་གཅོད་ནུས་པ་དགོས་ཟེར་བ་དེ་དམ་བཅའ་འགལ་ཟེར་བ་དང་གཅིག་པ་འདྲ་པོ་རེད། ཟུར་གཅིག་ཁྱེར་ཡོང་བ་རེད། ག་རེ་ཟེར་ན་འདི་བཤད་ཀྱི་འདུག་བ། རྡོ་རྗེ་སློབ་མའི་དབང་ཙམ་ཞིག་ཐོབ་པའི་གང་ཟག་དེ་ཡིས་རབ་གནས་བྱེད་མི་རུང་ཟེར་ནས་བཤད་ཀྱི་འདུག་ཟེར། བཤད་བཞིན་དུ་རབ་གནས་ཀྱི་དོན་དག་བཤད་དུས་སྐབས་ལ་ལྷ་བསྒོམ་པ་ནི་དངོས་གཞི་ལྷ་བསྒོམ་པ་ནས་བཟུང་ནས་ཨ་ནི། འབྱུང་བཞིའི་གནོད་པ་མ་བྱུང་གི་བར་དུ་རྟེན་དེ་ལ་བརྟན་པར་བཞུགས་སུ་གསོལ་བ་བར་གྱི་རབ་གནས་ཀྱི་དངོས་གཞི་ཡིན་བཤད་དུས་ལྷ་བསྒོམ་པ་དེའང་རབ་གནས་གྲས་ལ་བཞག་པ་རེད། ལྷ་བསྒོམ་པ་དེ་རབ་གནས་གྲས་ལ་བཞག་པ་ཡིན་ན། ཨ་ནི་ལྷ་བསྒོམ་ཆོག་ན་རབ་གནས་བྱེད་ཆོག་པ་ཆགས་པ་རེད། ལྷ་བསྒོམ་ཆོག་པ་ཙམ་རྡོ་རྗེ་སློབ་མའི་དབང་ཐོབ་པ་ལའང་ཡོད་པ་ཡིན་དུས། དེ་ནི་ཁོ་གིས་རབ་གནས་བྱེད་ཆོག་པ་ཆགས་འགྲོ་གི་རེད། བྱེད་ཆོག་པར་ཆགས་ན་རྡོ་རྗེ་སློབ་དཔོན་གྱི་དབང་མ་ཐོབ་ན་རབ་གནས་བྱེད་མི་རུང་ཞེས་པའི་ཨ་ནི་གཞུང་དང་འགལ་བའི་དོགས་པ་མི་འབྱུང་ངམ་སྟེ། དོགས་པ་འབྱུང་འགྲོ་ས་རེད། ཞེས་པའི་ལན་ནི་ཟེར་བ་རེད། དེ་ལྟར་ད་མཁས་པའི་དྲི་བ་འདྲ་བོ་ད་ཡིན་ན་ཡང་ཞེ་པོ་ཅིག་གི་ཕན་ཐོགས་ཡོད་པའི་དྲི་བ་ཞིག་རེད་མི་འདུག་ལ། མཁས་པའི་དྲི་བ་རེད་དེ་རེད་དེ། མཁས་པས་བཏང་པའི་དྲི་བ་རེད་དེ། ཞེ་པོ་ཅིག་གི་ཕན་ཐོགས་མཁན་ཅིག་རེད་མི་འདུག་འདི། ཞེས་པའི་ལན་ནི་ཟེར་བ་དེ་འདྲའི་ད་ག་ཚོད་བྲིས་བྲིས་འདྲ་བོ་ཆགས་འགྲོ་ཟེར་བ་དེ་རེད། ཞེས་པའི་ལན་ནི་ཟེར་བ་རེད། འདིར་རྡོ་རྗེ་སློབ་མའི་དབང་ཙམ་ཞིག་ཐོབ་པས་རབ་གནས་བྱེད་མི་རུང་དོན་ཟེར་དུས། ལྷ་བསྒོམ་པ་དང་སྔགས་བཟླས་དང་། དེ་ནས་བུམ་པ་ལྷ་ཡི་སྟ་གོན་དང་དངོས་གཞི་དམ་ཚིག་སེམས་དཔའ་དང་ཡེ་ཤེས་འཁོར་ལོར་དགུག་གཞུག་དང་སྤྱན་དབྱེ་བརྟན་པར་བཞུགས་པ། སྔགས་ཀྱིས་བྱིན་གྱིས་བརླབས་པ་ཡི་མེ་ཏོག་དོར་ནས་ལེགས་མཆོད་དེ་བཀྲ་ཤིས་རྒྱས་པར་བྱེད་པ་ཡི་ཆོ་ག་གསང་སྔགས་རྒྱུད་ལས་རྒྱུད་སྡེ་ལས་ཞེས་པའི་སྐབས་འདིར། རྡོ་རྗེ་སློབ་དཔོན་དབང་ཐོབ་པ་ཙམ་ཞིག་གིས་རབ་གནས་བྱེད་མི་རུང་ཞེས་གསུངས་པའི་དོན་དག་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་དུས། རབ་ཏུ་གནས་པར་བྱེད་པའི་རྟེན་ལ་གསང་སྔགས་རྒྱུད་སྡེ་ནས་གསུངས་པའི་རབ་གནས་ཀྱི་ཆོ་ག་ཆ་ཚང་བ་གཅིག་ཁོ་གིས་བྱེད་མི་རུང་ཞེས་པའི་དོན་དག་རེད་མ་གཏོགས། ཟུར་གཅིག་ཡོད་པ་ཙམ་གྱིས་རབ་གནས་བྱེད་པའི་གོ་ཆོད་པ་ར་ལ་བརྩི་གི་ཡོད་མ་རེད་ཟེར་བ་རེད། ཟེར་དུས་ག་རེ་ཟེར་བ་ཟེར་ན། ཨ་ནི་ལྟོ་ལྡིར་བ་ཡོད་པ་ཙམ་གྱིས་བུམ་པ་རེད་ལབ་ཀྱི་ཡོད་མ་རེད། ལྟོ་ལྡིར་ཞབས་ཀྱུར་ཆུ་སྐྱོར་དོན་བྱེད་ནུས་པ་ཡོད་ན་བུམ་པ་རེད་ལབ་ཀྱི་ཡོད་རེད་ཟེར་བ་རེད། དཔེ་དེ་ནང་བཞིན་ལྷ་བསྒོམ་པ་ཙམ་ཡོད་ན་རབ་གནས་ཟེར་གྱི་ཡོད་མ་རེད། རབ་གནས་ཁོ་རང་ལ་ཚང་དགོས་པའི་སྦྱོར་དངོས་རྗེས་གསུམ་གྱི་ཆོ་ག་ཆ་ཚང་ཡོད་མཁན་ཡོད་པའི་རབ་གནས་དེ་རྡོ་རྗེ་སློབ་དཔོན་གྱི་དབང་ཐོབ་པ་ཅིག་གིས་བྱེད་དགོས་མ་གཏོགས། རྡོ་རྗེ་སློབ་མའི་དབང་ཐོབ་པ་ཙམ་གྱིས་བྱེད་མི་རུང་ཞེས་པའི་དོན་དག་བསྟན་གྱི་ཡོད་རེད་ཟེར་བ་རེད། འདི་བསྟན་བཞིན་དུ་ཨ་ནི་ཁྱེད་རང་གིས་དགོངས་ཞུ་ཀློག་ནས་གསུང་གི་འདུག་ཟེར་བ་རེད། ག་རེ་ཟེར་ན། པཎ་ཆེན་རིན་པོ་ཆེ་ཁྱེད་ཀྱི་དྲི་བ་འདི་ནི། དེ་ནས་བདག་བསྐྱེད་དེ་རང་ལྷར་བསྒོམ་པ་ཙམ། མདུན་བསྐྱེད་ཀྱི་ལྷ་བསྒོམ་པ་སྟེ་མདུན་དུ་ལྷ་བསྒོམ་པ་སོགས་ལ་རབ་གནས་ཡིན་པར་རབ་གནས་རེད་འདུག་བསམ་པར་གནང་གི་འདུག་ཟེར། དྲི་བ་བཏང་སྟངས་ལྟར་ན་བསམ་གྱི་ཡོད་མེད་ནི་གང་ཞིག་སྟེ། གང་ལྟར་ཁྱེད་རང་གི་དྲི་བ་བཏང་སྟངས་ལ་བསམ་བློ་བཏང་ན། རང་ལྷར་བསྒོམ་པ་ཙམ་ཡང་རབ་གནས། མདུན་དུ་ལྷ་བསྒོམ་པ་དེའང་རབ་གནས་ལ་སོགས་པ་རབ་གནས་ཡིན་པར་བསམ་པར་སྣང་མོད། དེ་འདྲ་ལ་རབ་གནས་ཟེར་གྱི་ཡོད་ན། རྡོ་རྗེ་སློབ་མའི་དབང་ཐོབ་པ་ཙམ་ཞིག་གིས་ཨ་ནི་རབ་གནས་བྱས་ན། དེ་འདྲ་ཅིག་ལ་རབ་གནས་ཟེར་གྱི་ཡོད་ན། རྡོ་རྗེ་སློབ་མའི་དབང་ཐོབ་པ་ཙམ་ཞིག་གིས་བྱས་ན་ཡང་འགལ་བའི་དོན་མེད། བྱས་ན་ཡང་འགལ་བ་གང་ཡོད་མ་རེད་ཟེར་བ་རེད། རེད། ག་རེ་ཟེར་ན། ལྟོ་ལྡིར་བ་ཙམ་ལ་བུམ་པ་ཟེར་གྱི་ཡོད་ན། ཨ་ནི་མི་རྒྱགས་པ་གྲོད་ཁོག་ལུག་ཁོ་ཡང་བུམ་པ་རེད་ལབ་ན་ཡང་མ་འགྲིག་པ་གང་ཡོད་མ་རེད། ཡིན་ན་ཡང་ལྟོ་ལྡིར་བ་ཙམ་ལ་བུམ་པ་ལབ་ཀྱི་ཡོད་མ་རེད། ལྟོ་ལྡིར་ཞབས་ཀྱུར་ཆུ་སྐྱོར་དོན་བྱེད་ནུས་པའི་མཚན་ཉིད་ཚང་བ་ཅིག་ལ་བུམ་པ་ཟེར་གྱི་ཡོད་རེད་ཟེར། དཔེ་དེ་བཞིན་དུ་རབ་གནས་ཁོ་རང་ལ་ཡང་ཚང་དགོས་པའི་སྦྱོར་དངོས་རྗེས་གསུམ་གྱི་ཆོ་ག་ཡོངས་རྫོགས། དེ་ནས་ད་དེ་ནས་ཡོངས་རྫོགས་ད་དེ་ག་སོགས་རེད། ལྷ་བསྒོམ་པ་ནས་བཟུང་ནས་བཀྲ་ཤིས་བར་གྱི་སྦྱོར་དངོས་ཀྱི་ཆ་ཚང་ཡོད་བསྡད་པའི་རབ་གནས་རྒྱུད་ལས་གསུངས་པ་ཆ་ཚང་བ་ཅིག་དེ་ནས་འོ་ད་རྡོ་རྗེ་སློབ་མའི་དབང་ཐོབ་པ་ལ་ཡོང་གི་མ་རེད། སློབ་དཔོན་གྱི་དབང་ཐོབ་དགོས་རེད་ཟེར་དགོས་རེད། དེ་རེད། དེ་རེད་མ་གཏོགས་དེ་རེད་མ་གཏོགས་པའི་ཨ་ནི་ག་སོགས་རེད། ད་ག་ཟེར་ད་གསང་སྔགས་རྒྱུད་ལས་གསུངས་ཟེར་དེ་གོ་རྒྱུ་ཆེན་པོ་ཡོད་རེད། ག་རེ་ཟེར་ན། མདོ་ལུགས་ལ་བཀྲ་ཤིས་བརྗོད་པ་ཙམ་ཡང་རབ་གནས་ཆགས་འགྲོ་གི་ཡོད་རེད། དཔེར་ན་ག་རེ་སོགས་རེད། ཨ་ནི། མི་བསྐྱོད་ལྷུན་པོ་སྐུ་ཡི་བཀྲ་ཤིས་ཤོག་ལ་སོགས་པ་ད་བཀྲ་ཤིས་འདོན་པ་ཙམ་ཡང་མདོ་ལུགས་ཀྱི་རབ་གནས་ཆགས་འགྲོ་གི་ཡོད་རེད། བྱས་ཙང་འདིའི་སྐབས་སུ་གོ་རྒྱུ་དེ་ཚིག་གི་གནད་ས་འདྲ་པོ་དེ་གསང་སྔགས་རྒྱུད་སྡེ་ནས་གསུངས་པའི་རབ་གནས་ཟེར་དེ་མིན་ན་ལམ་སང་སླེབས་ཡོང་གི་རེད། འོ་ན་དེ་ནི་རབ་གནས་བྱེད་པ་ལ་རྡོ་རྗེ་སློབ་དཔོན་གྱི་དབང་ཐོབ་དགོས་ན། མདོ་ལུགས་ཀྱི་རབ་གནས་བྱེད་པ་ལ་རྡོ་རྗེ་སློབ་དཔོན་གྱི་དབང་ཐོབ་དགོས་པར་ཐལ་ཟེར་བ་ལྟ་བུ་སླེབས་ཡོང་གི་རེད། ཚིག་གི་གནད་ནས་རྒྱུད་ནས་གསུངས་པའི་ཟེར་དུས་གསང་སྔགས་རྒྱུད་སྡེ་ནས་གསུངས་པའི་ཁོ་རང་རབ་གནས་ཁོ་རང་ལ། དེ་ནས་བཀྲ་ཤིས་རྒྱས་པར་བྱེད་པ་ཡི་ཆོ་ག་གསང་སྔགས་རྒྱུད་སྡེ་ལས་གསུང་གི་ཕ་རོལ་ཕྱིན་ལས་མིན་ཟེར་བ་ལྟ་བུ། ད་གསང་སྔགས་རྒྱུད་སྡེ་ནས་གསུངས་པའི་རབ་གནས་ཀྱི་ཆོ་ག་སྦྱོར་དངོས་རྗེས་གསུམ་ཆ་ཚང་བ་ཡོད་མཁན་རབ་གནས་དེ་ད་རྡོ་རྗེ་སློབ་མའི་དབང་ཐོབ་པ་གིས་བྱེད་རུང་གི་མ་རེད། ངེས་པར་དུ་རྡོ་རྗེ་སློབ་དཔོན་གྱི་དབང་ཐོབ་པ་ཅིག་སྔོན་དུ་འགྲོ་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་རེད་མ་གཏོགས་པའི་ཨ་ནི་ལྷ་བསྒོམ་པ་ཙམ་དང་བརྟན་བཞུགས་བྱས་པ་ཙམ་དེ་འདྲ་ལ་རབ་གནས་ཟེར་གྱི་མ་རེད་ཟེར་བ་རེད། ཅེས་བསམ་པར་སྣང་མོད་ཟེར་བ་རེད། ད་འདིའི་སྐབས་སུ་པཎ་ཆེན་འདིའི་སྐབས་སུ་འདིའི་སྐབས་སུ་དེ་རུ་བ་ག་སུ་རེད། འདིའི་སྐབས་སུ་པཎ་ཆེན་གྱིས་ཁོ་རང་གིས་ད་དེ་ནས་འབྲི་དགོས་པའི་རྒྱུ་མཚན། མ་བྲིས་ན་སྐྱོན། དངོས་ལན་གསུམ་སྤྲད་ཡོང་གི་འདུག་བ། དེ་རེད། འདིའི་སྐབས་སུ་ད་འབྲི་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་ལྟ་དེ་ལྷ་བསྒོམ་པ་དང་སྔགས་བཟླས་དང་། བུམ་པ་ལྷ་ཡི་སྟ་གོན་དང་། དངོས་གཞི་དམ་ཚིག་སེམས་དཔའ་དང་། ཡེ་ཤེས་འཁོར་ལོ་དགུག་གཞུག་དང་། སྤྱན་དབྱེ་བརྟན་པར་བཞུགས་པ་དང་། སྔགས་ཀྱིས་བྱིན་གྱིས་བརླབས་པ་ཡི། མེ་ཏོག་དོར་ནས་ལེགས་མཆོད་དེ། བཀྲ་ཤིས་རྒྱས་པར་བྱས་པ་ཡི། ཆོ་ག་གསང་སྔགས་རྒྱུད་སྡེ་ལས། གསུང་གི་ཕ་རོལ་ཕྱིན་ལས་མིན་ཟེར་བ་འདི། དེ་ནས་སྡོམ་གསུམ་ལ་འགྲེལ་པ་པོ་རྩོམ་པ་པོ་ཚང་མས་དངོས་བསྟན་སྒྲ་ཇི་བཞིན་པ་ཁོ་རང་བཞག་བཞག་པ་མ་གཏོགས། དེ་ལས་ལྷག་པའི་རྣམ་དཔྱོད་དང་ལྡན་པའི་བཤད་པ་ཟུར་ཐོན་པ་ཅིག་རྩ་བ་ནས་བྱེད་ཀྱི་མི་འདུག་མ་བྱེད་པ་དེའི་རྒྱུ་མཚན་གྱི་ཐོག་ནས་ད་ལྟའི་དྲི་བ་ཨ་ནི་85པ་དེ་དྲི་དགོས་བྱུང་སོང་ཟེར་བར་དྲིས་པའི་རྒྱུ་མཚན། དེ་མ་བྲིས་ན་སྐྱོན་ག་རེ་ཡོད་རེད་ཟེར་ན། མ་བྲིས་ན་སྐྱོན་ག་རེ་ཡོད་རེད་ཟེར་ན། གཞུང་གི་དངོས་བསྟན་དེ་ཙམ་གྱིས། གཞུང་གི་དངོས་བསྟན། ད་ལྟ་སྡོམ་གསུམ་གྱི་གཞུང་གི་དེ་ནས་ལྷ་བསྒོམ་པ་དང་སྔགས་བཟླས་དང་ཟེར་བ་ནས། བཀྲ་ཤིས་རྒྱས་པར་བྱེད་པ་ཡི་ཞེས་པའི་བར་གྱི་གཞུང་གི་དངོས་བསྟན་གྱི་དོན་ཚང་བ་ཙམ་གྱིས་དེ་ནས་རབ་གནས་ཆ་ཚང་བ་ཅིག་རེད་ལབ་པ་ཡིན་ན། དེ་ནས་ལབ་བཞག་པ་ཡིན་ན། དེ་ནི་མ་བྲིས་པའི་ཉེས་པ་ཤེས་དགོས་རེད། མ་བྲིས་པའི་སྐྱོན་འདྲ་པོ་དེ། ད་ལྟ་ལྷ་བསྒོམ་པ་དང་སྔགས་བཟླས་དང་ཟེར་བ་ནས་བཟུང་ནས་བཀྲ་ཤིས་རྒྱས་པར་བྱེད་པ་ཞེས་པའི་བར་གྱི་གཞུང་གི་དངོས་བསྟན་དེ་ཙམ་གཅིག་གི་ཐོག་ནས། ལྷན་པ་ཞེ་དྲག་མེད་པའི་ཐོག་ནས་དེ་ཙམ་གཅིག་གིས་རབ་གནས་ཆ་ཚང་བ་ཞིག་རེད་ལབ་པ་ཡིན་ན། དེ་ནི་རྡོ་རྗེ་སློབ་མའི་དབང་ཐོབ་པ་ཙམ། རྡོ་རྗེ་སློབ་མའི་དབང་ཐོབ་པ་གཅིག་གིས་ཀྱང་རབ་གནས་བྱེད་མི་རུང་བ་རྩ་ནས་མེད་པ་ཆགས་འགྲོ་གི་འདུག་ཟེར་བ་རེད། ཁོ་ཡང་རབ་གནས་བྱེད་དགོས་མཁན། རབ་གནས་བྱས་ན་རུང་མཁན་ཅིག་ཆགས་འགྲོ་གི་འདུག་ག་རེ་རེད་ཟེར་དུས་ག་ལ། དེ་ནི་སྡོམ་གསུམ་ཁོ་རང་ནང་ལ་རྡོ་རྗེ་སློབ་མའི་དབང་བསྐུར་ཙམ་ཞེས་པ་ནས་གསང་སྔགས་འགའ་ཞིག་ཉན་པ་ལ་དབང་བ་ཡིན་ཞེས་པའི་བར་གྱིས་བསྟན་པའི་དོན་དེ་གཙོ་བོ་ཨ་ནི་ཆ་ཚང་བ་ཅིག་ད་ལྟ་ལྷ་བསྒོམ་པ་དང་སྔགས་བཟླས་དང་ལ་སོགས་པའི་གཞུང་འདིའི་སྟེང་དུ་ཚང་གི་འདུག་བྱས་ཙང་ཨ་ནི་རྡོ་རྗེ་གཞུང་གི་དངོས་བསྟན་ལ་ཨ་ནི་ག་སོ་རེད། འགྲེལ་པ་རྣམ་དཔྱོད་ཐོན་པ་མ་བརྒྱབ་ན་དེ་ནི་བྱེད་ཆོག་གི་མ་རེད་ལབ་ན་ཡང་བྱེད་ཆོག་མཁན་ཅིག་ཆགས་འགྲོ་གི་འདུག་དེ་ལྟ་བུའི་དེ་ནི་གཞུང་ལ་དེ་ནི་འགལ་བ་ཡོང་བ་ལྟ་བུའི་དོགས་པ་ཅིག་སྐྱེ་བསྡད་ཀྱི་འདུག་ཟེར་བ་རེད། ད་ཁོང་གིས་འདི་གསུང་གི་འདུག་དོན་དག་འདི་རེད་ཤག་ད་ལྟ་ང་ཚོ་རབ་གནས་བྱེད་ཆོག་མི་ཆོག་སྐབས་ཀྱི་རབ་གནས་བཤད་པ་རེད་བ། སྡོམ་གསུམ་ནང་ནས། རྡོ་རྗེ་སློབ་དཔོན་གྱི་དབང་ཐོབ་ན་རབ་གནས་བྱེད་ཆོག་རྡོ་རྗེ་སློབ་མའི་དབང་ཐོབ་པ་ཙམ་གྱིས་རབ་གནས་བྱེད་མི་ཆོག་ཟེར་བའི་རྣམ་གཞག་བཤད་པའི་སྐབས་སུ། རྡོ་རྗེ་སློབ་དཔོན་གྱི་དབང་ཐོབ་ནས་རབ་གནས་བྱེད་རུང་བའི་རབ་གནས་ཀྱི་ཁྱད་ཆོས་བཤད་དུས། ཨ་ནི་ལྷ་བསྒོམ་པ་དང་སྔགས་བཟླས་ནས་བཟུང་ནས་དེ་ནས་བཀྲ་ཤིས་རྒྱས་པར་བྱེད་པ་ཡིས་ཞེས་པའི་བར་གྱི་ཚིག་དེ་ཚོ་བྱུང་བ་རེད། འདི་གི་དངོས་བསྟན་དེ་ཙམ་ལ་རབ་གནས་དེ་ནས་ཆ་ཚང་བ་རེད་ལབ་ན། དེ་ནི་རྡོ་རྗེ་སློབ་མའི་དབང་ཐོབ་པ་ཙམ་གྱིས་ཀྱང་རབ་གནས་བྱེད་རུང་བ་ཆགས་འགྲོ་གི་འདུག་ག་རེ་རེད་ཟེར་ན། སྡོམ་གསུམ་ཁོ་རང་ནང་ན་རྡོ་རྗེ་སློབ་མའི་དབང་བསྐུར་ཙམ་ཞེས་པ་ནས་གསང་སྔགས་འགའ་ཞིག་ཉན་པ་ལ་དབང་བ་ཡིན་གྱི་ཞེས་པའི་བར་གྱི་གཞུང་གི་བསྟན་དོན་དེ་ཚོ་ཡང་དེ་ནི་ལྷ་བསྒོམ་པ་དང་སྔགས་བཟླས་དང་ལ་སོགས་པའི་སྟེང་དུ་ཚང་འགྲོ་བ་ཡིན་དུས། སློབ་མའི་དབང་ཐོབ་པ་ཙམ་གྱིས་ཀྱང་རབ་གནས་བྱེད་པར་རུང་བར་འགྱུར་རོ་སྙམ་པའི་དོགས་པ་ཅིག་སླེབས་བསྡད་ཀྱི་འདུག་ཟེར་བ་རེད། རེད་ད། དེ་ནི་ཁོང་གིས་གསུང་གི་འདུག་ད། དངོས་གནས་ག་འདྲ་བྱེད་དགོས་རེད་ཟེར་ན། གཞུང་གི་དངོས་བསྟན་སྒྲ་ཇི་བཞིན་པ་ལ་དངོས་གནས་དེ་སྐྱོན་དེ་ཡོད་ཐག་ཆོད་ཡོང་གི་རེད་ཟེར་བ་རེད། ད་ལྟ་དེ། ལྷ་བསྒོམ་པ་དང་སྔགས་བཟླས་དང་བུམ་པ་ལྷ་ཡི་སྟ་གོན་དང་དངོས་གཞི་དམ་ཚིག་སེམས་དཔའ་དང་ཡེ་ཤེས་འཁོར་ལོ་དགུག་གཞུག་དང་སྤྱན་དབྱེ་བ་དང་བརྟན་བཞུགས་དང་སྔགས་ཀྱིས་བྱིན་གྱིས་བརླབས་པ་ཡི་མེ་ཏོག་དོར་ནས་ལེགས་མཆོད་དེ། བཀྲ་ཤིས་རྒྱས་པར་བྱེད་པ་ཡིས་ཞེས་པའི་གཞུང་གི་དངོས་བསྟན་ཁོ་རང་གི་སྟེང་དུ། ཨ་ནི་རྣམ་དཔྱོད་ལྡན་པའི་འགྲེལ་བཤད་མ་བརྒྱབ་ནས་དངོས་བསྟན་གཅིག་པུ་བཞག་བཞག་པ་ཡིན་ན། རྡོ་རྗེ་སློབ་མའི་དབང་ཐོབ་པ་ཙམ་གྱིས་ཀྱང་རབ་གནས་བྱེད་ ན་རུང་བར་ཐལ་བའི་སྐྱོན་དེ་ཡོད་དེ་ཟེར་བ་རེད། ཡིན་ན་ཡང་དངོས་བསྟན་ལ་ཡོད་རེད་དེ། གཞུང་ད་ག་རང་གི་ད་ལྷ་བསྒོམ་པ་དང་སྔགས་བཟླས་དང་ཟེར་བ་ནས་བཟུང་ནས་བཀྲ་ཤིས་རྒྱས་པར་བྱེད་པའི་བར་གྱི་གཞུང་གི་ཞལ་འདོན་ལ། ཨ་ནི་རྡོ་རྗེ་སློབ་མའི་དབང་ཐོབ་པ་ཙམ་གྱིས། རྡོ་རྗེ་སློབ་མའི་དབང་ཐོབ་པ་ཙམ་གྱིས་རབ་གནས་བྱེད་དགོས་པར་ཐལ་བའི་སྐྱོན་དེ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། དངོས་བསྟན་གྱི་ལྷ་བསྒོམ་པ་དང་སྔགས་བཟླས་ན་བཟོ་བ་ནས་བཟུང་ནས་བཀྲ་ཤིས་རྒྱས་པར་བྱེད་པ་ཡི་བར་གྱི་དངོས་བསྟན་གྱི་རབ་གནས་ཀྱི་ཁྱད་ཆོས་དེ་ཚོའི་སྟེང་དུ། ཨ་ནི་རབ་ཏུ་གནས་བྱའི་རྟེན་གསུམ་པོ་གང་རུང་ལ་དབང་བསྐུར་བ་དེ་དངོས་གཞིའི་ཆོ་ག་ནང་ལ་དགོས་ཀྱི་ཡོད་རེད། འདི་དེ་ནས་ཞལ་འདོན་ལ་བཤད་བཤད་པ་ཡིན་དུས། དེ་ནས་དེ་འདྲའི་དབང་བསྐུར་གྱི་སྐད་ཆ་དེ། རྡོ་རྗེ་སློབ་མའི་དབང་ཐོབ་པ་ཙམ་གྱིས་མི་རུང་བ་ཡིན་དུས། ཨ་ནི་དེ་ནི་ཞལ་འདོན་ལ་སྐྱོན་ཡོད་མ་རེད་ཟེར་བ་རེད། ཨ་ནི་རབ་གནས་ཀྱི་དངོས་གཞི་ལ་དེ་ནི་རྡོ་རྗེ་རབ་གནས་ཀྱི་དངོས་གཞི་ལ་དབང་བསྐུར་དགོས་པ་དེ་ག་ནས་ཧ་གོ་གི་རེད་ཟེར་ན། དེ་རབ་གནས་ཀྱི་དངོས་གཞིའི་སྡོམ་ཚིག་ལོ་ཆེན་རིན་ཆེན་བཟང་པོས་བརྩམས་བཞག་པ་དེ་ནང་ལ། དབང་བསྐུར་མཆོད་བསྟོད་སྤྱན་དབྱེ་དང་། གསོལ་འདེབས་སྔགས་འབུལ་རྒྱས་པར་བྱ་ཞེས་པའི་སྐབས་སུ། དབང་བསྐུར་གཅིག་དངོས་གཞི་ལ་དགོས་ཀྱི་ཡོད་རེད། འདི་འདིའི་སྐབས་སུ་མ་ཚང་བ་ཡིན་དུས། ཨ་ནི་རྡོ་རྗེ་སློབ་མའི་དབང་ཐོབ་པ་ཙམ་གྱིས་རབ་གནས་བྱེད་མི་རུང་བ་ཆགས་སོང་བ་རེད་ཟེར་བ་རེད། འོ་ད་འདི་འདྲ་ཅིག་ལན་སྤྲད་ཀྱི་འདུག་རེད། ད་དེ་འདི་ཅིག་ལན་སྤྲད་སྟངས་ཅིག་རེད་འདུག་བ། དེ་རེད། མདོར་ན་འདི་འདི་རེད། ད་དྲི་བ་85པ་དེ། ད་དྲི་བ་86པ། རྡོ་རྗེ་སློབ་དཔོན་མ་ཡིན་པའི་དབང་བསྐུར་རབ་གནས་མི་རུང་ན། བྱ་སྤྱོད་གཉིས་ཀྱི་དབང་བསྐུར་ཙམ་ཐོབ་པས་དེ་དག་ཇི་ལྟར་རུང་། རྒྱུད་སྡེ་དེ་དག་རང་གང་ལ་རྡོ་རྗེ་སློབ་དཔོན་དབང་བཞེད་དམ་ཞེ་ན། རྒྱུད་སྡེ་གང་ལས་གསུངས་ཟེར་འདི་དྲི་བ་དེ་བཏང་བ་རེད། འདི་དྲི་བའི་གཞི་འདྲ་པོ་དེ། དྲི་བའི་གཞི་འདྲ་པོ་དེ་དེ་རེད་བ། ག་སོ་རེད། དྲི་བའི་གཞི་དེ་དེ་ནས་ད། དབང་བསྐུར་དང་ནི་རབ་གནས་སོགས། སློབ་དཔོན་ཕྲིན་ལས་བྱར་མི་རུང་། རྡོ་རྗེ་སློབ་དཔོན་ཁོ་ནའི་ལས། དབང་བསྐུར་དང་ནི་རབ་གནས་སོགས། སློབ་དཔོན་ཕྲིན་ལས་བྱར་མི་རུང་། རྡོ་རྗེ་སློབ་དཔོན་ཁོ་ནའི་ལས། ཡིན་གྱི་གཞན་གྱིས་བྱར་མི་རུང་། ལ་སོགས་པ་འདི་དྲི་བའི་གཞི་ལ་བཞག་ནས། ཨ་ནི་ད་ལྟའི་སྡོམ་གསུམ་གྱི་དྲི་བ་86པ་དེ་བྱུང་བ་རེད། འདི་ག་རེ་ཟེར་བ་རེད་ཟེར་ན། ཨ་ནི། ད་རྡོ་རྗེ་སློབ་དཔོན་གྱི་རྡོ་རྗེ་སློབ་དཔོན་མིན། ད་སྡོམ་གསུམ་ཁོ་རང་ནང་ལ་ཨ་ནི་འདི་གསུངས་འདུག་དབང་བསྐུར་བ་ནི་རབ་གནས་སོགས། སློབ་དཔོན་ཕྲིན་ལས་བྱར་མི་རུང་། རྡོ་རྗེ་སློབ་དཔོན་ཁོ་ནའི་ལས་ཟེར་དུས། དབང་བསྐུར་གྱི་དབང་བསྐུར་དང་རབ་གནས་བྱེད་མཁན་ཡིན་ན། རྡོ་རྗེ་སློབ་དཔོན་གཅིག་གིས་བྱེད་དགོས་པས་ཁྱབ་པ། རྡོ་རྗེ་སློབ་དཔོན་མ་ཡིན་པ་གཅིག་གིས་དབང་བསྐུར་མི་ཆོག་རབ་གནས་ཀྱང་བྱེད་མི་རུང་ཟེར་གསུང་གི་ཡོད་རེད་ཟེར། དེ་གསུང་གི་འདུག་ཟེར་བ་རེད། བྱས་ཙང་དེ་ཡིན་དུས་ག་ལ་ད་སྡོམ་གསུམ་ནང་འདི་གསུངས་པ་རེད་བ། དབང་བསྐུར་དང་ནི་རབ་གནས་སོགས། སློབ་དཔོན་ཕྲིན་ལས་བྱར་མི་རུང་། རྡོ་རྗེ་སློབ་དཔོན་ཁོ་ནའི་ལས། ཡིན་གྱི་གཞན་གྱིས་བྱར་མི་རུང་ཟེར་དུས། དབང་བསྐུར་དགོས་ཀྱི་ཡོད་ནའི་རེད། རབ་གནས་བྱེད་དགོས་ཀྱི་ཡོད་ནའི་རེད། བྱེད་མཁན་གྱི་གང་ཟག་དེ་རྡོ་རྗེ་སློབ་དཔོན་ཅིག་ཡིན་དགོས་མ་གཏོགས། རྡོ་རྗེ་སློབ་དཔོན་མ་ཡིན་པ་གཅིག་གིས་དབང་བསྐུར་རུང་གི་ཡང་མ་རེད་ལ། རབ་གནས་བྱེད་རུང་གི་མ་རེད་ཟེར་བཤད་སོང་བ་རེད་བ། འདི་ལ་དྲིས་པ་རེད། བྱས་ཙང་སྡོམ་གསུམ་ནང་ནས་རྡོ་རྗེ་སློབ་དཔོན་མ་ཡིན་པ་གཅིག་གིས་དབང་ཡང་བསྐུར་མི་རུང་། རབ་གནས་ཀྱང་བྱེད་མི་རུང་ཟེར་བཤད་པ་ཡིན་ན་ཟེར་བ་རེད། དེ་ནས་བྱ་རྒྱུད་དང་སྤྱོད་རྒྱུད་གཉིས་ཀྱི་དབང་བསྐུར་ཙམ་ཐོབ་པས། ད་བྱ་རྒྱུད་དང་སྤྱོད་རྒྱུད་གཉིས་ལ། བྱ་རྒྱུད་དང་སྤྱོད་རྒྱུད་གཉིས་ཀྱི་དབང་བསྐུར་ཐོབ་པ་ཙམ་གྱིས། དེ་ནས་གང་ཟག་དེ། དེ་ནས་དབང་དེ་དག་ཇི་ལྟར་རུང་ཟེར། དབང་དང་རབ་གནས་བྱེད་མི་ཐུབ་པ་ཆགས་འགྲོ་གི་རེད་ཟེར་བ། དེ་འདྲ་ཡིན་ན་བྱ་སྤྱོད་གཉིས་ཀྱི་དབང་བསྐུར་ཙམ་ཙམ། བྱ་རྒྱུད་ཀྱི་དབང་བསྐུར་ཙམ་ཐོབ་པ་དང་སྤྱོད་རྒྱུད་ཀྱི་དབང་བསྐུར་ཙམ་ཐོབ་པ་གཅིག་གིས་དེ་དག་ཇི་ལྟར་རུང་ཟེར་ན། རབ་གནས་དང་དབང་བསྐུར་བྱེད་མི་རུང་བ་ཆགས་འགྲོ་གི་རེད་ཟེར། རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་བྱ་རྒྱུད་དང་སྤྱོད་རྒྱུད་ལ་རྡོ་རྗེ་སློབ་དཔོན་གྱི་དབང་ཡོད་མ་རེད། བྱ་རྒྱུད་དང་སྤྱོད་རྒྱུད་ལ་རྡོ་རྗེ་སློབ་དཔོན་གྱི་དབང་མེད་ན། བྱ་རྒྱུད་དང་སྤྱོད་རྒྱུད་ལ་རྡོ་རྗེ་སློབ་དཔོན་ཁོ་རང་ཡོང་གི་ཡོད་མ་རེད། རྡོ་རྗེ་སློབ་དཔོན་མེད་ན་རབ་གནས་བྱེད་མི་རུང་ཟེར་ནས་སྡོམ་གསུམ་ལ་བཤད། དབང་བསྐུར་བྱེད་མི་རུང་ཟེར་ནས་སྡོམ་གསུམ་ལ་བཤད་པ་རེད། བྱས་ཙང་ད་བྱ་རྒྱུད་ཀྱི་དབང་ཐོབ་པ་ཙམ་གྱིས་དབང་བསྐུར་མི་རུང་བ་དང་། སྤྱོད་རྒྱུད་ཀྱི་དབང་བསྐུར་ཐོབ་པ་ཙམ་གྱིས་གཞན་ལ་དབང་བསྐུར་མི་རུང་བ་ཆགས་འགྲོ་གི་མ་རེད་ཟེར་བ་རེད། ཡང་གལ་སྲིད་རྒྱུད་སྡེ་དེ་དག་རང་གང་ལ་སྟེ། གལ་སྲིད་རྒྱུད་སྡེ་དེ་དག་རང་གང་ལ་སྟེ། བྱ་རྒྱུད་དང་སྤྱོད་རྒྱུད་རང་རྐང་ལ་ཨ་ནི་རྡོ་རྗེ་སློབ་དཔོན་གྱི་དབང་ཡོད་པར་ཁས་ལེན་གྱི་ཡིན་པས་ཟེར་བ་རེད། ཡང་ན་དེ་འདྲ་རེད་ཟེར་བ། ད་ཡང་ན་བྱ་རྒྱུད་དང་སྤྱོད་རྒྱུད་ཀྱི་དབང་ཐོབ་པ་ཙམ་གཅིག་གིས་རབ་གནས་དང་དབང་བསྐུར་བྱེད་མི་རུང་། དེ་ནས་ཡང་ན་རྒྱུད་སྡེ་དེ་དག་རང་རྐང་ལ་ཟེར་ན་བྱ་རྒྱུད་དང་སྤྱོད་རྒྱུད་རང་རྐང་ལ་རྡོ་རྗེ་སློབ་དཔོན་གྱི་དབང་ཅིག་ཁས་ལེན་བྱེད་ཀྱི་ཡིན་པས་ཟེར་བ་རེད། གལ་སྲིད་བྱ་རྒྱུད་དང་སྤྱོད་རྒྱུད་རང་རྐང་ལ་རྡོ་རྗེ་སློབ་དཔོན་གྱི་དབང་ཅིག་ཞེས་ཁས་ལེན་ན། དེ་འདྲ་དེ་བྱ་རྒྱུད་དང་སྤྱོད་རྒྱུད་ལ་རྡོ་རྗེ་སློབ་དཔོན་གྱི་དབང་ཡོད་པར་དེ་ནས་བྱ་རྒྱུད་ཀྱི་རྒྱུད་གང་ལས་གསུངས། ད་བྱ་རྒྱུད་ཀྱི་རྒྱུད་ག་པ་ལས་གསུངས་པ་རེད་ཟེར་བ་རེད། འདི་ཡང་དེ་གལ་ཆེན་པོ་རེད། ད་ང་ཚོ་མཁོ་ཡ་འདྲ་བོ་རེད། དེ་གནད་འགག་ཆེན་པོ་དེ་རེད་གསུངས་འདུག་ཀུན་མཁྱེན་གྱིས་གསུངས་འདུག་བ་ལ་མ། དེ་ནས་ད་མདོར་ན་འདི་བྲིས་པ་རེད། སྡོམ་གསུམ་ནང་ལ་གསལ་པོ་རེད། རྡོ་རྗེ་སློབ་དཔོན་གྱི་དབང་མ་ཐོབ་ན། དབང་བསྐུར་བྱེད་མི་རུང་། རབ་གནས་བྱེད་མི་རུང་ཟེར་བ་རེད། དེ་ནས་ཧོབ་སྟེ་ལྟ་དུས་ག་ལ་རྡོ་རྗེ་སློབ་དཔོན་དང་རྡོ་རྗེ་སློབ་མ་ཟེར་བའི་དབང་དེ་ཚོ་རྣལ་འབྱོར་རྒྱུད་དང་དེ་ནས་བླ་མེད་ལ་མ་གཏོགས་མེད་པ་འདྲ་པོ་ཅིག་རེད་ཡོད་རེད། ད་དེ་འདྲ་ཡིན་དུས་བྱ་རྒྱུད་དང་སྤྱོད་རྒྱུད་གཉིས་ལ་རྡོ་རྗེ་སློབ་དཔོན་དང་སློབ་མའི་དབང་ཟེར་བ་ཅིག་མེད་པ་ཞིག་ཆགས་འགྲོ། མེད་པ་འདྲ་པོ་ཆགས་ན་དེ་ནས་ཁོང་ཚོ་ལ་རྡོ་རྗེ་སློབ་དཔོན་མེད་པ་ཆགས་འགྲོ་གི་རེད། རྡོ་རྗེ་སློབ་དཔོན་མེད་པར་ཆགས་ན་དེ་ནས་བྱ་རྒྱུད་ཀྱི་དབང་ཐོབ་ན་ཡང་ཕན་མ་ཐོགས། སྤྱོད་རྒྱུད་ཀྱི་དབང་ཐོབ་ན་ཕན་མ་ཐོགས་ནས་རབ་གནས་དང་དབང་བསྐུར་བྱེད་མི་རུང་བ་ཆགས་འགྲོ་རེད་ཟེར། གལ་སྲིད་བྱ་རྒྱུད་སྤྱོད་རྒྱུད་རང་རྐང་ལ་རྡོ་རྗེ་སློབ་དཔོན་གྱི་དབང་ཡོད་ན་དེ་བྱ་རྒྱུད་དང་སྤྱོད་རྒྱུད་ཀྱི་རྒྱུད་ག་བ་ལས་བཤད་པ་རེད་ཟེར་བ་དེ་བྲིས་ཀྱི་ཡོད་རེད། བྱས་ཙང་དེ་ཡིན་ན་སྡོམ་གསུམ་ལས་རྡོ་རྗེ་སློབ་དཔོན་མ་ཡིན་པ་གཅིག་གིས་གཞན་ལ་དབང་བསྐུར་མི་རུང་། དེ་ནི་རྟེན་གསུམ་ལ་རབ་གནས་བྱེད་མི་རུང་ཟེར་ནས་བཤད་པ་ཡིན་ན། བྱ་བ་དང་སྤྱོད་པའི་རྒྱུད་གཉིས་ཀྱི་དབང་བསྐུར་ཐོབ་པ་ཙམ་ཞིག་གིས། དེ་ནི་གཞན་ལ་དབང་དང་རབ་གནས་དེ་དག་ཇི་ལྟར་བྱེད་རུང་དུ་བྱེད་མི་རུང་ཟེར་བ་རེད། ག་རེ་ཟེར་ན་སྡོམ་གསུམ་ནང་ལ་རབ་གནས་བྱེད་པ་ལ་རྡོ་རྗེ་སློབ་དཔོན་གྱི་དབང་ཐོབ། དབང་བསྐུར་བྱེད་པ་ལ་རྡོ་རྗེ་སློབ་དཔོན་གྱི་དབང་ཐོབ་པར་གསུངས་པ་གང་ཞིག་བྱ་རྒྱུད་དང་སྤྱོད་རྒྱུད་གཉིས་ལ་རྡོ་རྗེ་སློབ་དཔོན་གྱི་དབང་ཁོ་རང་མེད་པའི་ཕྱིར་ཟེར་བ་རེད། གལ་སྲིད་བྱ་རྒྱུད་དང་སྤྱོད་རྒྱུད་ཀྱི་རྒྱུད་སྡེ་དེ་དག་རང་རྐང་ལ་རྡོ་རྗེ་སློབ་དཔོན་གྱི་དབང་ཡོད་པར་བཞེད་ན། དེ་ནི་རྡོ་རྗེ་སློབ་དཔོན་ཡོད་རེད། རྡོ་རྗེ་སློབ་དཔོན་ཡོད་ན་དབང་བསྐུར་དང་རབ་གནས་རུང་ན་ཡང་། ཨ་ནི་བྱ་རྒྱུད་ལ་སྤྱོད་རྒྱུད་ལ་རྡོ་རྗེ་སློབ་དཔོན་གྱི་དབང་ཡོད་པ་དེ། བྱ་རྒྱུད་དང་སྤྱོད་རྒྱུད་རྒྱུད་ག་བ་ལས་གསུངས་པ་རེད་ཟེར། དེ་ལན་གསལ་པོ་དགོས་འདུག་ཟེར་བ་རེད། ད་ཞེས་པའི་ལན་ནི་ཟེར་བ། ཞེས་པའི་ལན། དེང་སང་འགའ་ཞིག་བྱ་སྤྱོད་གཉིས་ལ་རྡོ་རྗེ་སློབ་དཔོན་དབང་མེད་པར་འདོད་པ་ལྟར་ན་འདིའི་ལན་མི་ཐེབས་ཅིང་ཟེར། དེང་སང་མཁས་པ་འགའ་ཞིག་གི་འདོད་ཚུལ་ལ། བྱ་བའི་རྒྱུད་དང་སྤྱོད་པའི་རྒྱུད་གཉིས་ལ་རྡོ་རྗེ་སློབ་དཔོན་གྱི་དབང་རྩ་ནས་མེད་ཅེས་འདོད་མཁན་དེ་འདྲ་ཡོད་རེད་ཟེར། དེ་འདྲའི་ཁོ་ཚོས་ལབ་པ་ནང་བཞིན་རྡོ་རྗེ་སློབ་དཔོན་གྱི་དབང་མེད་པར་འདོད་ན། ད་ལྟ་པཎ་ཆེན་རིན་པོ་ཆེ་གཏམ་རྒྱུད་དྲི་བ་86པ་འདིའི་ལན་རྩ་བ་ནས་མི་ཐེབས་ཟེར། ལན་ཐེབས་ཀྱི་མ་རེད་ཟེར་བ་རེད། ཨ་ནི་བོད་ཀྱི་མཁས་པ་ཁ་ཤས་ཀྱི་བསམ་བློའི་ནང་ལ། བྱ་རྒྱུད་ལ་རྡོ་རྗེ་སློབ་དཔོན་གྱི་དབང་མེད། སྤྱོད་རྒྱུད་ལ་རྡོ་རྗེ་སློབ་དཔོན་གྱི་དབང་མེད། རྡོ་རྗེ་སློབ་དཔོན་གྱི་དབང་ཟེར་བ་དེ། རྣལ་འབྱོར་རྒྱུད་དང་རྣལ་འབྱོར་བླ་ན་མེད་པའི་རྒྱུད་ཀྱི་ཁྱད་ཆོས་ཡིན་ལབ་བསྡད་པ་ཡིན་ན། ད་ལྟའི་དྲི་བ་དེ་ལ་ལན་ཐེབས་ཀྱི་མ་རེད་ཟེར་བ་རེད། ཡིན་ན་ཡང་དྲིས་ལན་རྩོམ་པ་པོ་ཀུན་མཁྱེན་ཁོ་བོས་དེ་ནས་བྱ་སྤྱོད་གཉིས་ལ་རྡོ་རྗེ་སློབ་དཔོན་གྱི་དབང་ངེས་པར་དུ་དགོས་ཀྱི་རེད། བྱ་སྤྱོད་གཉིས་ལ་རྡོ་རྗེ་སློབ་དཔོན་གྱི་དབང་ཡོད་ན། བྱ་སྤྱོད་གཉིས་ལ་རྡོ་རྗེ་སློབ་དཔོན་ཡོད་པ་ཆགས་འགྲོ་གི་རེད། བྱ་སྤྱོད་གཉིས་ལ་རྡོ་རྗེ་སློབ་དཔོན་ཡོད་པ་ཡིན་ན། བྱ་སྤྱོད་གཉིས་ཀྱི་རྡོ་རྗེ་སློབ་དཔོན་དེ་ཡིས་ཨ་ནི་དབང་བསྐུར་དང་རབ་གནས་བྱེད་རུང་བ་ཆགས་འགྲོ་གི་རེད། གལ་སྲིད་བྱ་སྤྱོད་གཉིས་ལ་རྡོ་རྗེ་སློབ་དཔོན་གྱི་དབང་མེད་ན། བྱ་སྤྱོད་གཉིས་ལ་རྡོ་རྗེ་སློབ་དཔོན་མེད། རྡོ་རྗེ་སློབ་དཔོན་མེད་ན་དེ་ནི་དབང་བསྐུར་དང་རབ་གནས་རྩ་ནས་མི་རུང་བའི་རྒྱུ་མཚན་འདི་ཉིད་སྒྲུབ་བྱེད་དུ་བཀོད་ནས། བྱ་རྒྱུད་དང་སྤྱོད་རྒྱུད་དེ་གཉིས་ལ་རྡོ་རྗེ་སློབ་དཔོན་གྱི་དབང་ཡོད་པར་ཀུན་མཁྱེན་ཆེན་པོ་ང་རང་གིས་བརྩམས་པའི་སྡོམ་གསུམ་སྤྱི་དོན་ནང་ལ་བཤད་ཟིན་པ་ཡིན་ཟེར་བ་རེད། ད་འདི་དེ་ནི་པཎ་ཆེན་རིན་པོ་ཆེ་གི་ཚིག་རྐང་། རྡོ་རྗེ་སློབ་དཔོན་མ་ཡིན་པའི་དབང་བསྐུར་རབ་གནས་མི་རུང་ན། བྱ་སྤྱོད་གཉིས་ཀྱི་དབང་བསྐུར་གསུམ་ཐོབ་པས་དེ་དག་ཇི་ལྟར་རུང་། རྒྱུད་སྡེ་དེ་དག་རང་རྐང་ལ་རྡོ་རྗེ་སློབ་དཔོན་དབང་བཞེད་དམ་ཞེས་པའི་དྲི་བ་གི་ལན་སྤྲད་པ་རེད། ད་ནི་བཞེད་ན་རྒྱུད་སྡེ་གང་ལས་གསུངས་ཟེར་བའི་ལན་རེད། དེ་ནི་འོ་ན་དེ་ནི་བྱ་རྒྱུད་དང་སྤྱོད་རྒྱུད་གཉིས་ལ་རྡོ་རྗེ་སློབ་དཔོན་གྱི་དབང་ཡོད་པར་ཁས་བླངས་ན། བྱ་རྒྱུད་དང་སྤྱོད་རྒྱུད་ཀྱི་རྒྱུད་ག་པ་ནས་བཏོན་པ་ཡིན་ལབ་པ་ཡིན་ན། དེ་ཡང་སྡོམ་གསུམ་སྤྱི་དོན་དེར་བཤད་ཟིན་པ་ཡིན། ཨ་ནི་དེ་ནས་བལྟ་ན་འགྲིག་གི་རེད་ཟེར་བ་རེད། སྡོམ་གསུམ་སྤྱི་དོན་གྱི་འདིའི་སྐབས་སུ་བྱ་རྒྱུད་ལ་དབང་ཡོད་པ། རྡོ་རྗེ་སློབ་དཔོན་གྱི་དབང་ཡོད་པ། སྤྱོད་རྒྱུད་ལ་རྡོ་རྗེ་སློབ་དཔོན་གྱི་དབང་ཡོད་པ། ཨ་ནི་དེའི་ཁུངས་གསང་སྔགས་རྒྱུད་སྡེ་གང་དང་གང་ཡིན་པ་དེ་ཚོ་ཨ་ནི་བཤད་ཡོད་གསུངས་པ་ཡིན་ན་དེར་ལྟ་ཤེས་ན་ཏག་ཏག་རེད། སྡོམ་གསུམ་སྤྱི་དོན་དེ་དཔེ་གལ་ཆེན་པོ་རེད། སྡོམ་གསུམ་གྱི་གཞུང་སྦྱང་བ་ལ་ཧ་ལས་པའི་གཞུང་གལ་ཆེན་པོ་རེད། དེ་ཡིན་གཅིག་མིན་གཅིག་བལྟ་དགོས་ས་རེད། རྣམ་གཞག་རྒྱུན་ལྡན་དུ་རེད། དེ་རེད། ད་དེ་ནས་དེ་ལ་ད་པཎ་ཆེན་གྱིས་ཁོ་རང་གསུང་ག་འདྲ་གསུང་གི་འདུག་ཟེར་དུས། འདི་ལ་བྲིས་པའི་རྒྱུ་མཚན། ཨ་ནི་མ་བྲིས་ན་སྐྱོན། ཨ་ནི་དངོས་མིང་གསུམ་གྱི་ཐོག་ནས་བཤད་པ་རེད། ད་འདིའི་སྐབས་ལ་ཁོ་གཉིས་དགོངས་པ་མཐུན་འགྲོ་གི་རེད། གང་ལྟར་དེ་ནས། སྡོམ་གསུམ་གྱི་གཞུང་གི་དངོས་བསྟན་ལ། དེ་ནས་རྡོ་རྗེ་སློབ་མའི་དབང་ཙམ་ཐོབ་ན་ཡང་། རྡོ་རྗེ་སློབ་དཔོན་གྱི་དབང་མ་ཐོབ་ན། དེ་ནས་རབ་གནས་བྱེད་མི་རུང་། དབང་བསྐུར་བྱེད་མི་རུང་ཞེས་པའི་སྐབས་ཀྱི་རྡོ་རྗེ་སློབ་དཔོན་གྱི་ཟེར་བ་དང་རྡོ་རྗེ་སློབ་མ་ཟེར་བ་དེ་སྐད་ཆ་མང་ཆེ་བ་དེ་ནས་རྣལ་འབྱོར་རྒྱུད་དང་བླ་མེད་ཀྱི་སྐད་ཆ་བཤད་ཀྱི་ཡོད་རེད་ཟེར་བ་རེད། བླ་མེད་སྐད་ཆ་བཤད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་སྐབས་ལ་དེ་ནས་རྡོ་རྗེ་སློབ་དཔོན་སློབ་མ་ཟེར་བ་འདི་རྣལ་འབྱོར་རྒྱུད་དང་བླ་མེད་ལ་མ་གཏོགས་མེད་པ་ནང་བཞིན་གྱི་ཆགས་འགྲོ་གི་ཡོད་རེད། ཆགས་སོང་བ་ཡིན་དུས་འདི་ཚོའི་ཐོག་ནས་དེ་ནས་ངས་དྲི་བ་དེ་བཏང་པའི་རྒྱུ་མཚན་དེ་ཡིན་ཟེར་བ་རེད། དེ་རེད། ག་རེ་ཟེར་ན་སྡོམ་གསུམ་གྱི་གཞུང་གི་དངོས་བསྟན་ལ་རྡོ་རྗེ་སློབ་དཔོན་གྱི་དབང་ཐོབ་ལབ་ནའི་རེད། རྡོ་རྗེ་སློབ་མའི་དབང་ཐོབ་ཟེར་ནའི་རེད། ཡང་རྡོ་རྗེ་སློབ་མའི་དབང་ཐོབ་པ་ཙམ་གྱིས་རབ་གནས་མི་རུང་། རྡོ་རྗེ་སློབ་དཔོན་གྱི་དབང་ཐོབ་པ་སྔོན་དུ་འགྲོ་ཟེར། ད་དེའི་སྐད་ཆ་ག་རེ་བཤད་ན་ཡང་། དེ་ནས་རྣལ་འབྱོར་རྒྱུད་དང་བླ་མེད་ཀྱི་སྐད་ཆ་རྐྱང་རྐྱང་འདྲ་བོ་བཤད་སོང་། དེ་བཤད་འགྲོ་དུས་སྡོམ་གསུམ་གྱི་གཞུང་གི་དངོས་བསྟན་ལ། ཨ་ནི་བྱ་རྒྱུད་དང་སྤྱོད་རྒྱུད་ལ་རྡོ་རྗེ་སློབ་དཔོན་གྱི་དབང་མེད་པ་ནང་བཞིན་ཞིག་བཤད་ཡོད་པ་རེད། འདིའི་ཐོག་ནས་དྲི་བ་དེ་གཏོང་པའི་རྒྱུ་མཚན་དེ་ཡིན་ཟེར་བ་རེད། ད་མ་བྲིས་ན་ག་འདྲ་བྱེད་ཀྱི་རེད། མ་བྲིས་ན་སྐྱོན་ག་རེ་ཡོད་རེད་ཟེར་དུས། དེ་རང་འཇགས་བཞག་བཞག་པ་ཡིན་ན། དེ་ནས་དེ་འདྲ་རང་སྡོམ་གསུམ་གྱི་གཞུང་གི་དངོས་བསྟན་རང་ཁས་ལེན་དགོས་ཐུག་གི་རེད། ཁས་ལེན་དགོས་ཐུག་ན་དེ་ནས་བྱ་རྒྱུད་ཀྱི་དབང་ཐ་དད་དུ་བྱས་པ་ཐོབ། སྤྱོད་རྒྱུད་ཀྱི་དབང་ཐ་དད་དུ་བྱས་པ་ཡོངས་སུ་ཐོབ། རྣལ་འབྱོར་རྒྱུད་དང་བླ་མེད་ཀྱི་དབང་མ་ཐོབ་པ་གཅིག་གིས། དེ་ནས་མི་གཞན་དག་ལ་གསང་སྔགས་ཀྱི་རྒྱུད་བཤད་མི་ཐུབ་པ་ཆགས། གཞན་ལ་དབང་ཡང་བསྐུར་མི་ཐུབ་པ་ཆགས། རབ་གནས་སོགས་ཀྱང་དེ་ནས་བྱེད་མི་རུང་བ། དེ་ནས་ཆགས་པར་ཐལ་བའི་སྐྱོན་འབྱུང་གི་རེད། དེ་འདྲའི་སྐྱོན་བྱེད་འགྲོ་དུས་གང་ལ་ད་དེ་འདྲའི་གི་མི་དེ། དེ་ནས་དེ་འདྲའི་གི་མི་དེ་གི་ད་དེ་ནས་ད་བྱ་རྒྱུད་ཀྱི་སློབ་དཔོན་གཅིག་རྩ་ནས་མེད་པ་ཆགས་འགྲོ་གི་རེད། སྤྱོད་རྒྱུད་ཀྱི་སློབ་དཔོན་རྩ་ནས་མེད་པ་ཆགས་འགྲོ་གི་རེད་ཟེར་བའི་དོགས་པ་ཅིག་མུ་མཐུད་ནས་བསྡད་བསྡད་ཀྱི་རེད་ཟེར་བ་རེད། ད་འོ་ན་ག་འདྲ་བྱེད་དགོས་རེད་ཟེར་དུས་ག་ལ། དེ་ནས་པཎ་ཆེན་ཁོ་རང་ངོས་ལེན་བྱེད་དུས་སྡོམ་གསུམ་ནང་ལ་རྡོ་རྗེ་སློབ་དཔོན་ཟེར་བ་དང་རྡོ་རྗེ་སློབ་མ་ཟེར་བ་འདི། དེ་ནས་རྡོ་རྗེ་སློབ་མ་གིས་རབ་གནས་བྱེད་མི་རུང་། རྡོ་རྗེ་སློབ་དཔོན་གྱི་དབང་ཐོབ་ན་རབ་གནས་བྱེད་རུང་ཟེར་བའི་སྐད་ཆ་འདི་ཚོ་ཚང་མ་དེ་ནས་རྒྱུད་སྡེ་བཞི་ཆར་ལ་སྤྱི་ཁྱབ་ཏུ་གསུངས་སོང་བ་མ་གཏོགས་སྒོས་ཁྱབ་ཏུ་གསུངས་པ་མ་རེད་ཟེར་བ་རེད། བྱས་ཙང་དེ་འདྲ་ཡིན་དུས། ཨ་ནི་རྣལ་འབྱོར་རྒྱུད་དང་བླ་མེད་ལ་གོ་རྒྱུ་ཡིན་པ་བཞིན་དུ། སྤྱོད་རྒྱུད་དང་རྣལ་འབྱོར་རྒྱུད་ལ་ཡང་གོ་དགོས་ཀྱི་རེད་ཟེར་བ་རེད། གོ་དགོས་ཀྱི་རེད། ག་རེ་གོ་དགོས་རེད། གོ་དགོས་རེད་ཟེར་བ་རེད། དེ་རེད། བྱས་ཙང་དེ་ཡིན་དུས་གང་ལ་དེ་ནས་དེ་གོ་དགོས་ཀྱི་རེད་ཟེར། དེ་འདྲའི་གོ་གི་མེད་ལབ་བཤད་པ་ཡིན་ན། དེ་ནས་ཧ་ཅང་ཐལ་བའི་སྐྱོན་ཡོང་གི་རེད་ཟེར། དེ་རེད། ཧ་ཅང་ཐལ་བའི་སྐྱོན་དེ་རེད། དེ་འདྲ་ཡིན་ན་དེ་ནས་བྱ་རྒྱུད་ཀྱི་དབང་ནི་ཆ་ཚང་ཐོབ། རྣལ་འབྱོར་གོང་མའི་དབང་ནི་མ་ཐོབ། ཨ་ནི་མི་ཞིག་དབང་ཞུ་བར་སླེབས་སོང་ན། དེ་ནི་གཙུག་གི་འདེབས་དགོས་པའི་ཐལ་བ་ལ་སོགས་པའི་ཧ་ཅང་ཐལ་བ་ཡོང་གི་རེད་ཟེར་བ་རེད། ཡིན་ན་ཡང་ད་བྱ་རྒྱུད་ལ་རྡོ་རྗེ་སློབ་དཔོན་གྱི་དབང་ཡོད་ཐག་ཆོད་ཡོད་པ། སྤྱོད་རྒྱུད་ལ་རྡོ་རྗེ་སློབ་དཔོན་གྱི་དབང་ཡོད་ཐག་ཆོད་ཡོད་པའི་རྣམ་གཞག་གསལ་པོ་ཞེ་པོ་ཅིག་དེ་ནི་ད་སྡོམ་གསུམ་གྱི་གཞུང་གི་དངོས་བསྟན་ལ་ཡོད་མ་རེད་ཟེར་བ་རེད། ཡིན་ན་ཡང་ཁོ་རིགས་པས་སྒྲུབ་དགོས་ཡོད་རེད། ག་རེ་ཟེར་ན། རྒྱུད་སྡེ་རང་རང་གི་སློབ་དཔོན་བྱེད་པའི་དབང་བསྐུར་ཐོབ་པ་ལ། དེ་ནི་རྒྱུད་སྡེ་རང་རང་གི་རང་རང་གི་སློབ་དཔོན་བྱེད་པའི་དབང་བསྐུར་ཅིག་ཐོབ་འགྲོ་དུས་གང་ལ། དོན་གྱིས་ནི་འདི་དེ་ནི་རྡོ་རྗེ་སློབ་དཔོན་གྱི་དབང་རེད་ཡོད་རེད་ཟེར་བ་རེད། དེར་བྱས་ཙང་བྱ་རྒྱུད་དང་སྤྱོད་རྒྱུད་གཉིས་ལ་ རྡོ་རྗེ་སློབ་དཔོན་གྱི་དབང་ཡོད་ཟེར་བ་ད་ཀུན་མཁྱེན་གྱིས་གསུངས་པ་ནང་བཞིན་ཆགས་སོང་རེད། བྱ་རྒྱུད་དང་སྤྱོད་རྒྱུད་ལ་རྡོ་རྗེ་སློབ་དཔོན་གྱི་དབང་ཡོད་ཟེར་བ་རེད། དེ་ད་ཀུན་མཁྱེན་གྱིས་གསུངས་པ་དང་ཚིག་བཅད་མཚམས་མ་གཏོགས་གཅིག་པ་ཆགས་རེད། ད་འོ་ན་ཡོད་ན་ཞེ་ན་རྒྱུད་སྡེ་གང་ལས་གསུངས་ཟེར། ཡོད་ན་རྒྱུད་སྡེ་ག་བ་ལས་གསུངས་པ་རེད་ཟེར་དུས་པཎ་ཆེན་རིན་པོ་ཆེ་གཅིག་གསང་བ་སྤྱི་རྒྱུད་ལས་གསུངས་འདུག་གསང་བ་སྤྱི་རྒྱུད་ནི་སློབ་དཔོན་གོ་འཕང་ཐོབ་བྱའི་ཕྱིར་ཞེས་པའི་སྐབས་སུ་སློབ་དཔོན་ཟེར་མཁན་དེ་རྡོ་རྗེ་སློབ་དཔོན་ལ་ཟེར་གྱི་རེད་ཟེར་བ་རེད། བྱས་ཙང་བྱ་རྒྱུད་ལ་རྡོ་རྗེ་སློབ་དཔོན་ཡོད་དུས་བྱ་རྒྱུད་ལ་རྡོ་རྗེ་སློབ་དཔོན་གྱི་དབང་ཡང་ཡོད་རེད་ཟེར་བ་རེད། ད་ག་ནང་བཞིན་དེ་ནས་ཕྱག་རྡོར་དབང་བསྐུར་གྱི་རྒྱུད་ནང་དུ་རྡོ་རྗེ་སློབ་དཔོན་ཁྱོད་གྱུར་ཏེ་ཞེས་པའི་སྐབས་སུ་དངོས་སུ་རྡོ་རྗེ་སློབ་དཔོན་གསུངས་འདུག་རྡོ་རྗེ་སློབ་དཔོན་གསུངས་ཚར་དུས་དེ་ནས་བྱ་རྒྱུད་དང་སྤྱོད་རྒྱུད་ལ་རྡོ་རྗེ་སློབ་དཔོན་གྱི་དབང་ཡོད་པ་རེད་ཟེར་བ་རེད། འོ་ད་འདིའི་སྐབས་སུ། དེ་ནི་ཀུན་མཁྱེན་ཁོ་གཉིས་གཅིག་པ་རེད་འདུག་ཀུན་མཁྱེན་ཡང་བྱ་རྒྱུད་ལ་རྡོ་རྗེ་སློབ་དཔོན་གྱི་དབང་མེད་ན། དེ་ནི་བྱ་རྒྱུད་དང་སྤྱོད་རྒྱུད་ལ་རྡོ་རྗེ་སློབ་དཔོན་གྱི་དབང་མེད་ན་རྡོ་རྗེ་སློབ་དཔོན་མེད་པ་རེད། རྡོ་རྗེ་སློབ་དཔོན་མེད་ན་རབ་གནས་བྱེད་མི་རུང་བ་དང་། དབང་བསྐུར་བྱེད་མི་རུང་བ་ཆགས་འགྲོ་གི་རེད། དེའི་རྒྱུ་མཚན་གྱིས་དགོས་ཀྱི་རེད་གསུངས་པ་དང་པཎ་ཆེན་གྱིས་འདི་ནས་གསུངས་པ་གཅིག་པ་རེད། ཨ་ནི་བྱ་རྒྱུད་དང་སྤྱོད་རྒྱུད་ལ་རྡོ་རྗེ་སློབ་དཔོན་ཡོད་པ་དེ་རྒྱུད་ནས་གསུངས་ཟེར་བ་དེ་ཡང་པཎ་ཆེན་ལ་དེ་ནང་བཞིན་གསུངས་པ་གཅིག་པ་རེད། ཁ་སང་དེ་ཡང་གཅིག་པ་གཅིག་རྐྱང་རེད་ཤག་ག་ཚོད་རེད། ཁམས་པར་མའི་གཏོར་མ་ལ་དེ་ནས་དང་པོ་དེ་ནས་ག་ཚོད་རེད། དེ་ནས་དེ་བཞིན་གཤེགས་པའི་མཚན་བརྗོད། དེ་ནས་སྔགས་བརྗོད་པ་དེ་སྡོམ་བཟུང་གི་འགྲིག་གི་མ་རེད་གསུངས་པའི་སྐབས་སུ་པཎ་ཆེན་རིན་པོ་ཆེ་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་མཛད་པའི་གཏོར་མ་རྒྱལ་མཚན་དཔེ་ཆ་གཅིག་གི་ནང་ལ་དེ་ནས་དང་པོར་དེ་བཞིན་གཤེགས་པའི་མཚན་བརྗོད། དེ་ནས་སྔགས་བརྗོད་པ་ཡང་འདུག་ཟེར་བའི་སྐབས་སུ་དྲི་བ་བཏང་བ་རེད་དེ། ལན་སྤྲད་པའི་སྐབས་སུ་ཀུན་མཁྱེན་གྱིས་གཏོར་མ་རྗེ་བཙུན་རིན་པོ་ཆེ་བརྩམས་བཞག་པའི་གཏོར་མ་རྒྱལ་མཚན་དཔེ་ཆའི་ནང་ལ། དེ་ནས་ཁམས་པ་མ་ལ་གཏོར་མ་བཏང་བའི་སྐབས་སུ་དང་པོ་དེ་བཞིན་གཤེགས་པའི་མཚན་བརྗོད། དེ་ནས་སྔགས་བརྗོད་པ་ཅིག་རྩ་བ་ནས་ཡོད་མ་རེད་གསུངས་པ་རེད། གསུངས་པ་རེད། པཎ་ཆེན་རིན་པོ་ཆེ་གིས་འདི་འདྲའི་རྗེ་བཙུན་རིན་པོ་ཆེ་བརྩམས་པའི་ཅིག་འདུག་དང་འདུག་སྟེ་འདི་ཡི་གེ་མ་དག་པ་རེད་གསུངས་འདུག་དེ་ནི་གཅིག་པ་གཅིག་རྐྱང་རེད། ཀུན་མཁྱེན་གྱིས་ཡོད་མ་རེད་ཟེར་བ་དང་ཁོང་གིས་ཡི་གེ་མ་དག་པ་རེད་ཟེར་བ་གྱི་དགོངས་པ་གཅིག་མཐུན་ཆགས་སོང་བ་རེད། འོ་དེའི་སོར་གྱི་ད་རེས་འདིའི་སྐབས་སུ་གཅིག་པ་འདྲ་པོ་ཆགས་འགྲོ་གི་འདུག་ད་འདི་རེད། དེ་ནས་ད་དྲི་བ་87པ། བྱ་བའི་རྒྱུད་དུ་རིགས་ལྔ་ཡི། དོན་མ་གྲུབ་ན་རིགས་གསུམ་དང་། ནོར་བུ་དང་ནི་རྒྱས་པའི་རིགས། རྣམ་ལྔ་གསུངས་པ་གང་གི་དོན་ཟེར་བ་འདི་རེད། འདི་དྲི་བའི་གཞི་འདྲ་པོ་དེ། འདི་དྲི་བའི་གཞི་འདྲ་པོ་དེ་དེ་རེད་བ། དེ་རེད་བ། འདི་དྲི་བའི་གཞི་འདྲ་པོ་འདི་གི་དྲི་བའི་ད་དྲི་བ་འདི་དེ་ནས། དྲི་བ་འདི་དྲི་བའི་གཞི་འདྲ་པོ་དེ་དེ་རེད། ག་སོ་རེད། བྱ་སྤྱོད་གཉིས་ཀྱི་རྒྱུད་ལས་ཀྱང་། སངས་རྒྱས་རིགས་ལྔ་བསྡུས་པ་མེད་ཟེར་བ་དང་། སྤྱོད་པའི་རྒྱུད་དུ་རིགས་ལྔ་ཡི། དོན་གྲུབ་ན་ཡང་ཐ་སྙད་མེད་ལ་སོགས་པ་གཞུང་ཚན་པ་དེ་ཚོ་གཞི་བཞག་ནས། དྲི་བའི་གཞི་ལ་བཞག་ནས་ཨ་ནི་པཎ་ཆེན་རིན་པོ་ཆེ་ད་ལྟའི་དྲི་བ་དེ་བཏང་བ་རེད། ད་ལྟ་སྡོམ་གསུམ་གྱི་གཞུང་གི་དངོས་བསྟན་ལ། དེ་ནས་བྱ་རྒྱུད་ལ་རིགས་ལྔའི་གི་དོན་དང་ཐ་སྙད་གཉིས་ཀ་མ་ཚང་། སྤྱོད་རྒྱུད་ལ་རིགས་ལྔའི་དོན་ཚང་ན་ཡང་ཐ་སྙད་མེད། རྣལ་འབྱོར་རྒྱུད་དང་བླ་མེད་ལ་རིགས་ལྔའི་དོན་དང་ཐ་སྙད་གཉིས་ཀ་ཡོད་ཟེར་ན་གསལ་པོ་ཞེ་པོ་ཅིག་གསུངས་སོང་བ་རེད། གསུངས་སོང་གསུངས་པ་རེད་བ། འདི་ལ་གསུང་དགོངས་ནས་ཨ་ནི་པཎ་ཆེན་གྱི་དྲི་བ་འདི་རེད། བྱ་བའི་རྒྱུད་དུ་རིགས་ལྔ་ཡི་དོན་རྩ་ནས་མ་གྲུབ་གསུངས་ན། ད་འདི་དོན་དང་ཐ་སྙད་ཟེར་ཏེ་མིང་དང་དོན་ཟེར་ཏེ་དོན་འདི་རེད། བྱས་ཙང་ད་བུམ་པ་ཟེར་བ་དང་ལྟོ་ལྡིར་ཟེར་བ་ལྟ་བུའི་དེ་ནི་མིང་དོན་འདྲ་པོ་དེ་རེད་བ། གང་ལྟར་བྱ་བའི་རྒྱུད་ཀྱི་ནང་དུ་སངས་རྒྱས་རིགས་ལྔ་གི་དོན་རྩ་ནས་མ་གྲུབ། ད་མིང་ད་མ་གྲུབ་པ་ཡིན་ད་ཡིན། དོན་ཡང་མ་གྲུབ་པ་ཟེར་བ་ཡིན། ད་མིང་མ་གྲུབ་པ་ལ་རྩོད་པ་རྒྱག་གི་ཡོད་མ། མིང་དེ་མེད་ཐག་ཆོད་མེད་པ་ཁས་ལེན་དགོས་ས་རེད། ཡིན་ན་ཡང་ད་སྡོམ་གསུམ་ནང་ལ་བྱ་རྒྱུད་ལ་རིགས་ལྔའི་དོན་དང་ཐ་སྙད་གཉིས་ཀ་ཚང་གི་མ་རེད་གསུངས་པ་རེད་བ། ཨ་ནི་པཎ་ཆེན་རིན་པོ་ཆེ་ད་རིགས་ལྔའི་མིང་མ་ཚང་བ་དེ་ད་འགྲིག་ཤོག་གཡུག་ཤོག་བྱ་རྒྱུད་དུ་སངས་རྒྱས་རིགས་ལྔ་ཡི་དོན་མ་གྲུབ་ཟེར་བ་ཡིན་ན་དེ་འགྲིག་ས་མ་རེད་ཟེར་བ་རེད། ག་རེ་ཟེར་ན། བྱ་རྒྱུད་ལ་སངས་རྒྱས་རིགས་ལྔ་གི་དོན་ཚང་ཡོད་རེད། ག་འདྲ་ཚང་ཡོད་རེད་ཟེར་ན། བྱ་རྒྱུད་ལ་རིགས་གསུམ་དང་། ད་དཔེར་ན་དེ་བཞིན་གཤེགས་པའི་རིགས་གསུམ་ཟེར། དེ་བཞིན་གཤེགས་པའི་རིགས། པདྨའི་རིགས། རྡོ་རྗེའི་རིགས་བཅས་རིགས་གསུམ་བཅས། ནོར་བུའི་རིགས། རྒྱས་པའི་རིགས་ཟེར་ན། དེ་ནི་རིགས་རྣམ་པ་ལྔ་ཞིག་ཡོད་རེད། འདི་རིགས་ལྔ་རྣམ་པ་ལྔ་པོ་དེ། དེ་བཞིན་གཤེགས་པའི་རིགས་གསུམ་ནང་ནས་དེ་བཞིན་གཤེགས་པ་ནི་རྣམ་སྣང་ལ་ཟེར་གྱི་རེད། རིགས་གསུམ་ནང་ནས་རྡོ་རྗེ་ནི་མི་བསྐྱོད་པ་ལ་ཟེར་གྱི་རེད། རིགས་གསུམ་ནང་ནས་པདྨའི་རིགས་ནི་འོད་དཔག་མེད་ཀྱི་རིགས་རེད། ནོར་བུའི་རིགས་ནི་རིན་ཆེན་འབྱུང་གནས་ཀྱི་རིགས། རྒྱས་པའི་རིགས་ནི་ཨ་ནི་དོན་གྲུབ་པའི་རིགས་རེད། བྱས་ཙང་དེ་ནི་དོན་ཚང་བསྡད་པ་ཡིན་བཞིན་དུ་བྱ་རྒྱུད་ལ་རིགས་ལྔའི་དོན་དང་ཐ་སྙད་མ་ཚང་ཟེར་བ་དེ། ག་འདྲ་བྱས་ནས་གསུངས་སོང་བ་རེད། ཨ་ནི་བྱ་རྒྱུད་ལ་རིགས་ལྔའི་དོན་མ་ཚང་ན་རིགས་གསུམ་དང་ནོར་བུའི་རིགས་དང་རྒྱས་པའི་རིགས་ཀྱི་རྣམ་པ་ལྔ་གསུངས་པ་དེ་གང་གི་དོན་རེད་ཟེར་བ། དེ་རིགས་ལྔ་གི་དོན་མ་ཡིན་ན་སུའི་དོན་རེད་ཟེར་བ་འདི། ད་མདོར་ན་སྡོམ་གསུམ་ལ་བྱ་རྒྱུད་ལ་སངས་རྒྱས་རིགས་ལྔ་གི་དོན་དང་ཐ་སྙད་གཉིས་ཀ་མ་གསུངས་ཟེར་དུས། པཎ་ཆེན་རིན་པོ་ཆེས་གསུངས་དུས་བྱ་རྒྱུད་ལ་རིགས་ལྔའི་ཐ་སྙད་མེད་པ། རྩོད་པ་མེད། ཡིན་ན་ཡང་བྱ་བའི་རྒྱུད་དུ་སངས་རྒྱས་རིགས་ལྔ་ཡི་དོན་མ་གྲུབ། རིགས་ལྔ་ཡི་དོན་མ་ཚང་ཟེར་བ་ཡིན་ན། འདི་རིགས་གསུམ་དེ་སུའི་དོན་རེད། ནོར་བུའི་རིགས་དེ་སུའི་དོན་རེད། རྒྱས་པའི་རིགས་དེ་སུའི་དོན་རུང་བ། དེ་ལྟ་བུའི་རིགས་གསུམ་དང་ནོར་བུ་དང་རྒྱས་པའི་རིགས་ཏེ་རྣམ་པ་ལྔ་གསུངས་པ་དེ་གང་གི་དོན་ཡིན། སངས་རྒྱས་རིགས་ལྔ་གི་དོན་མ་ཡིན་ན་ད་གང་གི་དོན་རེད་ཟེར་དྲི་བ་བཏང་བ་རེད། འདིའི་སྐབས་སུ་ཀུན་མཁྱེན་དང་ཁོ་གཉིས་རྩ་ནས་འདྲ་གི་མི་འདུག་རྩ་ནས་མ་འདྲ་བ་རུ་ཆགས་འགྲོ་གི་འདུག་གཅིག་བྱས་ན་ནི་པཎ་ཆེན་རིན་པོ་ཆེ་གིས་བྱ་རྒྱུད་ལ་དེ་ནི་བྱ་རྒྱུད་ལ་རིགས་ལྔ་དང་རིགས་ལྔའི་དོན་དང་ཐ་སྙད་མ་ཚང་། སྤྱོད་རྒྱུད་ལ་རིགས་ལྔའི་དོན་དང་རིགས་ལྔའི་དོན་ཚང་ཐ་སྙད་མ་ཚང་ཟེར་བའི་གི་རྣམ་གཞག་ཧ་མ་གོ་བ་ཡིན་པ་འདྲ་བོ་ཅིག་ཆགས་དགོས་ཏེ། ཀུན་མཁྱེན་གྱི་དགོངས་པ་གཞིར་བཞག་ན་པཎ་ཆེན་རིན་པོ་ཆེ་གིས་བྱ་རྒྱུད་ལ་རིགས་ལྔའི་དོན་དང་ཐ་སྙད་མ་ཚང་ཟེར་བའི་དོན་དག་དེ་མ་གོ་བ་འདྲ་བོ་ཅིག་ཆགས་འགྲོ་གི་འདུག་ད་གང་ལྟར་དེ་རེད་ཅེས་ཞེས་པའི་ལན་ནི་ཟེར་བ་རེད། དེ་དག་སྤྱིར་རིགས་ལྔའི་དོན་མ་ཡིན་ཏེ་ཟེར་བ་རེད། དེ་དག་ཟེར་དུས་རིགས་གསུམ་ཟེར་བ་ལྟ་བུ་དང་ནོར་བུའི་རིགས་ཟེར་བ་ལྟ་བུ་དང་རྒྱས་པའི་རིགས་ཟེར་བ་དེ་དག་སྤྱིར་སངས་རྒྱས་རིགས་ལྔ་གི་དོན་ཞིག་རྩ་ནས་མ་རེད་ཟེར་བ་རེད། གལ་སྲིད་རིགས་གསུམ་ཟེར་བ་དང་ནོར་བུའི་རིགས་ཟེར་བ་རྒྱས་པའི་རིགས་ཟེར་བ་དེ་དག་དེ་ནི་སྤྱིར་སངས་རྒྱས་རིགས་ལྔ་ཡིན་ན། རིགས་ལྔ་ཡིན་ན་དེ་ནི་རིགས་གསུམ་གྱི་ནང་ཚན་དེ་བཞིན་གཤེགས་པའི་རིགས་དེ་རྣམ་སྣང་གི་རིགས་སུ་འཇོག་པ་ལས་འོས་མ་འདས་ཟེར་ན། ད་རིགས་གསུམ་གྱི་ནང་ནས་དེ་བཞིན་གཤེགས་པའི་རིགས་དེ་རྣམ་སྣང་གི་རིགས་ཡིན་པས་ཁྱབ་པ་རེད་ཟེར་བ་རེད། ཁྱབ་པ་རེད། དེ་མ་གཏོགས་འགྲོ་ས་ཡོད་མ་རེད་ཟེར། པཎ་ཆེན་གྱིས་ད་ཡིན་གསུང་གི་ཡོད་རེད། ཡིན་ན་དེ་ནས་ཁྱེད་རང་གིས་ཡང་དེ་ལྟར་བསམ་ཡོད། ཏག་ཏག་རེད། པཎ་ཆེན་ཁོ་རང་གིས་ཡིན་བསམ་གྱི་ཡོད་རེད། ད་ག་རེད། ད་གལ་སྲིད་ད་རིགས་གསུམ་དང་ནོར་བུ་དང་རྒྱས་པའི་རིགས་དེ་སངས་རྒྱས་རིགས་ལྔ་ཡིན་ན། རིགས་གསུམ་ཡོད་རེད་བ། དེ་བཞིན་གཤེགས་པའི་རིགས། པདྨའི་རིགས། རྡོ་རྗེའི་རིགས། རིགས་གསུམ་ནང་ནས་དེ་བཞིན་གཤེགས་པའི་རིགས་དེ་སངས་རྒྱས་རྣམ་སྣང་གི་རིགས་སུ་འཇོག་པ་ལ་འོས་མ་འདས། དེ་བཞག་དགོས་ཀྱི་རེད། བཞག་པ་ན་ཁྱེད་རང་ཡང་དེ་ལྟར་བསམ་གྱི་ཡོད་རེད། བསམ་པ་ན་ཁྱེད་རང་དྲི་བ་ཡང་བཏང་པ་རེད་ཟེར་བ་རེད། རིགས་གསུམ་དང་ནི་ནོར་བུ་དང་རྒྱས་པའི་རིགས་རྣམ་ལྔ་གསུངས་པ་གང་གི་དོན་ཟེར་བ་རེད། ཡིན་ན་ཡང་མཚན་གཞི་ལ་དཀའ་ལས་ཁག་པོ་ཆགས་འགྲོ་གི་རེད་ཟེར་བ་རེད། རིགས་གསུམ་གྱི་ནང་ཚན་གྱི་དེ་བཞིན་གཤེགས་པའི་རིགས་དེའི་མཚན་གཞི་ཤཱཀྱ་ཐུབ་པ་གཙོ་འཁོར་གསུམ་ལྟ་བུ་དང་འཇམ་དབྱངས་ལ་སོགས་པ་ལ་གསུང་གི་ཡོད་རེད། རིགས་ལྔའི་ནང་ཚན་དུ་གྱུར་པའི་རྣམ་སྣང་གི་རིགས་དེ་ལ་དེ་ནི་མཚན་གཞི་ཤཱཀྱ་ཐུབ་པ་ལ་སོགས་པ་བཞག་གི་མ་རེད་ཟེར་བ་རེད། དེ་དཀའ་ལས་ཁག་པོ་འདུག་བ་ཟེར་བ་རེད། ད་ག་ནང་བཞིན་དེ་ནས། ནོར་བུའི་རིགས་ཟེར་ཏེ། རིགས་གསུམ་དང་ནི་ནོར་བུ་དང་རྒྱས་པའི་རིགས། རིགས་གསུམ་དང་ནོར་བུ་དང་ནི་རྒྱས་པའི་རིགས་ཞེས་པའི་ནོར་བུའི་རིགས་དེ། ཨ་ནི་ཁྱེད་རང་གི་ནོར་བུའི་རིགས་དེ་གལ་སྲིད་སངས་རྒྱས་རིགས་ལྔ་ནང་ཚན་གཅིག་ཡིན་ན། རིན་ཆེན་འབྱུང་ལྡན་གྱི་རིགས་ཡིན་དགོས་རེད་ཟེར་གོ་རེད། ཡིན་དགོས་རེད། ཡིན་ན་དེ་ནས་ནོར་བུའི་རིགས་ཀྱི་མཚན་གཞི་ལ་བསམ་བློ་བཏང་ན། འདི་ངོར་ཆེན་གྱི་བྱ་རྒྱུད་ཀྱི་སྤྱི་རྣམ་དང་སྤྱོད་རྒྱུད་ཀྱི་སྤྱི་རྣམ་ལ་བལྟ་ན། དེ་ནང་ནས་བྱ་རྒྱུད་ཀྱི་སྤྱི་རྣམ་ལ་བལྟ་བཞག་པ་ཡིན་ན། ནོར་བུའི་རིགས་ཀྱི་མཚན་གཞི་དེ་ཚོ་ཡོད་རེད། ཨ་ནི་ནོར་བུའི་རིགས་ཀྱི་མཚན་གཞི་ལ་བསམ་བློ་བཏང་ན། རིན་ཆེན་འབྱུང་གནས་ཀྱི་རིགས་མ་ཡིན་པ་ཨ་ནི་དཀའ་ལས་ཁག་པོ་ཆགས་ཀྱི་རེད་ཟེར་བ་རེད། རྒྱས་པའི་རིགས་ཟེར་བ་དེ་ནོར་བུ་དང་ནི་རྒྱས་པའི་རིགས་ཟེར་མཁན་དེ། གལ་སྲིད་སངས་རྒྱས་རིགས་ལྔའི་ནང་ཚན་ཅིག་ཡིན་ན། རྒྱལ་བ་དོན་གྲུབ་ཀྱི་རིགས་ཡིན་དགོས་ཀྱི་རེད། ཡིན་ན་ཡང་རྒྱལ་བ་དོན་གྲུབ་ཀྱི་རིགས་ཡང་དཀའ་ལས་ཁག་པོ་རེད། ག་རེ་ཟེར་ན། རྒྱས་པའི་རིགས་ཀྱི་མཚན་གཞི་དེ་ཨ་ནི་དོན་གྲུབ་ཀྱི་རིགས་ནང་ལ་འཆམ་གྱི་ཡོད་མ་རེད་ཟེར་བ། བྱས་ཙང་ནོར་བུའི་རིགས་ཀྱང་རིན་འབྱུང་གི་རིགས་མ་ཡིན། རྒྱས་པའི་རིགས་ཀྱང་དོན་གྲུབ་ཀྱི་རིགས་མ་ཡིན་ཏེ། རང་རང་གི་མཚན་གཞི་ལས་ཤེས་ཐུབ་ཀྱི་རེད་ཟེར་བ་རེད། གལ་ཏེ་དེ་དག་ཡིན་དུ་ཆུག་ན་ཡང་། གལ་སྲིད་ད་ཡང་ཁྱེད་རང་ལབ་པ་ནང་བཞིན་རིགས་གསུམ་དང་ནོར་བུ་དང་རྒྱས་པའི་རིགས་དེ་དག་སངས་རྒྱས་རིགས་ལྔ་ཡིན་རྒྱུ་བྱས་པའི་དབང་དུ་བྱས་པ་ཡིན་ན་ཡང་། དེ་ནི་སྡོམ་གསུམ་ནས་གསུང་རྒྱུའི་དོན་དེ་ཁྱེད་རང་གོ་མི་འདུག་གསུངས་པ་རེད། དེ་དམ་བཅའ་ཤོར་གི་མ་རེད་ཟེར། དེ་དག་ཡིན་དུ་ཆུག་ན་ཡང་ཟེར་དུས། རིགས་གསུམ་དང་ནོར་བུ་དང་རྒྱས་པའི་རིགས་དེ་དག་སངས་རྒྱས་རིགས་ལྔ་ཡིན་པའི་དབང་དུ་ཆུག་ན་ཡང་། དེ་ནས་བདག་ཉིད་ཆེན་པོ་ས་སྐྱ་པཎྜི་ཏ་འདིས་བྱ་རྒྱུད་ལ་རིགས་ལྔའི་དོན་མ་གྲུབ་ཟེར། བྱ་རྒྱུད་ལ་ད་རིགས་ལྔའི་ཐ་སྙད་ད་ཕར་བཞག་རིགས་ལྔའི་དོན་ཡང་མ་ཚང་། སྤྱོད་རྒྱུད་ལ་རིགས་ལྔའི་དོན་གྲུབ་ཚང་ན་ཡང་དེ་ནས་ཐ་སྙད་མ་གྲུབ་ཟེར་བ་དང་། ཨ་ནི་རྒྱུད་སྡེ་གོང་མ་སེམས་གཉིས་ཟེར་ན། རྣལ་འབྱོར་རྒྱུད་དང་བླ་མེད་རིགས་གཉིས་ལ། རིགས་ལྔའི་དོན་དང་ཐ་སྙད་གྲུབ་པར་གསུངས་པ་དེ་གི་དོན། དེ་ནས་ཁྱེད་རང་གིས་མ་གོ་ནས་དྲི་བ་བཏང་པ་རེད་ཟེར་གི་རེད། ག་རེ་ཟེར་ན། འདི་རེད། ད་འདི་འདི་འདྲ་ཡིན་པ་འོང་དུས་ནས་དྲི་བ་ལན་སྤྲད་སྲོལ་གཉིས་འདུག་ཨ། ད་ལྟ་དེ་གི་བྱ་རྒྱུད་ནས་བཤད་པའི་རིགས་ལྔ་དེ་སངས་རྒྱས་རིགས་ལྔ་མ་རེད་ཟེར་བ་རེད། རང་རང་གི་མཚན་གཞི་ནས་ཧ་གོ་ཐུབ་རེད་ཟེར། གལ་སྲིད་ཡ་ད། དེ་ནས་ག་སོ་རེད། བྱ་རྒྱུད་ནས་གསུངས་པའི་རིགས་ལྔ་པོ་དེ་སངས་རྒྱས་རིགས་ལྔ་གི་དོན་ཡིན་པའི་དབང་དུ་བྱས་ན་ཡང་། སྡོམ་གསུམ་ནས་བཤད་རྒྱུའི་དོན་ཚང་ཐ་སྙད། དོན་དང་ཐ་སྙད་མ་ཚང་། དོན་ཚང་ཐ་སྙད་མ་ཚང་ཟེར་བའི་སྐད་ཆ་འདི་ཁྱེད་རང་གིས་མ་གོ་བཞིན་དུ་ལབ་ཀྱོག་རེད་ཤག་ཟེར་བ་རེད། ག་རེ་ཟེར་ན། བྱ་རྒྱུད་དུ་དེ་ནས་རིགས་ལྔའི་དོན་མ་གྲུབ་ཟེར་བ་དང་། སྤྱོད་རྒྱུད་ལ་རིགས་ལྔའི་དོན་གྲུབ་ཀྱང་ཐ་སྙད་མ་གྲུབ་ཟེར་བ་དང་། རྒྱུད་སྡེ་གོང་མ་རྣལ་འབྱོར་རྒྱུད་དང་བླ་མེད་གཉིས་ལ་རིགས་ལྔའི་དོན་དང་ཐ་སྙད་གཉིས་ཀ་གྲུབ་པར་གསུངས་པ་འདིའི་དོན་དག་འདྲ་པོ་དེ། ཨ་ནི་ཁྱེད་རང་གིས་ལབ་པ་ནང་བཞིན་གྱི་དོན་ཙམ་ཚང་བ་ལ། འདིའི་དོན་ཚང་བ་ལབ་ཀྱི་ཡོད་མ་རེད་ཟེར་བ་རེད། ག་འདྲ་ཟེར་བ་རེད་ཟེར་ན། རྒྱུད་སྡེ་རང་རང་གི་ནང་ཚན་གྱི་དབྱེ་བ་ལ་རིགས་དེ་དག་སོ་སོར་བསྟན་པའི་རྒྱུད་ཡོད་མེད་ཀྱི་དོན་གཏན་ནས་མ་ཡིན་གྱི་སྟེ། རྒྱུད་སྡེའི་ནང་ལ་རིགས་སོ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 ར་རིགས་དེ་སོ་སོར་བསྟན་པའི་རྒྱུད་ཡོད་མེད་ལ། ཨ་ནི་བྱ་རྒྱུད་ལ་རིགས་ལྔའི་དོན་དང་ཐ་སྙད་མ་ཚང་། རྣལ་འབྱོར་རྒྱུད་ལ་དོན་མ། སྤྱོད་རྒྱུད་ལ་དོན་ཚང་ཐ་སྙད་མ་ཚང་། རྒྱུད་སྡེ་གོང་མ་གཉིས་ལ་དོན་དང་ཐ་སྙད་གཉིས་ཀ་ཚང་ཟེར་བའི་འདི་སྐད་ཆ་ལབ་ཀྱི་ཡོད་མ་རེད་ཟེར་བ་རེད། འོ་ན་ག་འདྲ་རེད་ཟེར་ན། ཨ་ནི་ད་བྱ་རྒྱུད་ལ་རིགས་ལྔའི་དོན་མ་ཚང་། སྤྱོད་རྒྱུད་ལ་རིགས་ལྔའི་ཐ་སྙད་མ་ཚང་། རྣལ་འབྱོར་རྒྱུད་དང་བླ་མེད་ལ་དོན་དང་ཐ་སྙད་གཉིས་ཀ་ཚང་ཟེར་བ་གི་དོན་དག་དེ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། དཀྱིལ་འཁོར་གྱི་ལྷ་ལ། དཀྱིལ་འཁོར་གྱི་ལྷ་ལ་རྒྱལ་བ་རིགས་ལྔ་དེ་ལྟར་དངོས་སུ་བཀོད་ཡོད་པ་དང་། ཨ་ནི་བཀོད་ཡོད་པ་དང་མེད་པའི་ཐོག་ནས་བཤད་དགོས་ཀྱི་ཡོད་རེད་ཟེར་བ་རེད། དཀྱིལ་འཁོར་གྱི་ལྷ་ཡི་ནང་དུ་རྒྱལ་བ་རིགས་ལྔ་དངོས་སུ་བཀོད་པ་ཅིག་ཡོད་པ་ཡིན་ན། ཨ་ནི་ད་དེ་ནས་ད་མདོར་ན་དངོས་སུ་ལབ་ནས། ད་དངོས་སུ་ལབ་ནས་བལྟས་ཚེ་འགྲིག་ས་མ་རེད། དཀྱིལ་འཁོར་གྱི་ནང་དུ་རྒྱལ་བ་རིགས་ལྔ་ཚང་ཡོད་བསྡད་པ་ཡིན་ན་ཟེར་བ་རེད། དཀྱིལ་འཁོར་གྱི་ནང་ལ་རྒྱལ་བ་རིགས་ལྔ་ཚང་ཡོད་པ་ཡིན་ན། དེ་ནི་རིགས་ལྔའི་དོན་ཚང་། དཀྱིལ་འཁོར་གྱི་ནང་ལ་རྒྱལ་བ་རིགས་ལྔའི། དཀྱིལ་འཁོར་གྱི་ནང་ལ་བཀོད་བཞག་པའི་ལྷ་དེ་ལ་རྒྱལ་བ་རིགས་ལྔའི། རིགས་ལྔ་ཚང་བསྡད་ཡོད་པ་ཡིན་ན་ཟེར་བ་རེད། དཀྱིལ་འཁོར་གྱི་ལྷ་ལ་དེ་ལྟར་བཀོད་པ་ཟེར། དཀྱིལ་འཁོར་གྱི་ལྷ་ལ་རིགས་ལྔ་དེ་ལྟར་བཀོད་པ་ཡོད་ན། ཨ་ནི་རིགས་ལྔའི་དོན་ཚང་། དཀྱིལ་འཁོར་གྱི་ལྷ་ཡི་ནང་དུ་རིགས་ལྔ་དེ་ལྟར་བཀོད་པ་མེད་ན་རིགས་ལྔའི་དོན་མ་ཚང་ཞེས་པའི་སྐད་ཆ་རེད་མ་གཏོགས། ཨ་ནི་རྒྱུད་སྡེ་རང་རང་གི་ནང་གསེས་ཀྱི་དབྱེ་བ་ལ། ཨ་ནི་དེ་ནས་རིགས་དེ་དག་སོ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 ར་སྟོན་པའི་རྒྱུད་ཡོད་མེད་ཀྱི་སྐད་ཆ་མ་རེད་སོ། དེ་བྱས་ན་བྱ་རྒྱུད་ལ། རྒྱུད་སྡེ་ནང་གསེས། རྒྱུད་སྡེ་རང་རང་གི། དེ་རྒྱུད་སྡེ་རང་རང་གི་ནང་གསེས་ཀྱི། རྒྱུད་སྡེ་རང་རང་གི་ནང་གསེས་ཀྱི་དབྱེ་བ་ལ། དེ་ནས་རིགས་ལྔ་པོ་སོ་སོར་སྟོན་པའི་རྒྱུད་ཡོད་དང་མེད་ལ། ཨ་ནི་དོན་ཚང་ཐ་སྙད་ཚང་ལབ་ན། ཨ་ནི་སྤྱོད་རྒྱུད་ལ་ཡང་འགྲོ་ཡའི་ཉེན་ཁ་འདྲ་ཆགས་འགྲོ་བ་དེ་མ་རེད་ཟེར་བ་རེད། དེ་ག་རེ་ཟེར་བ་རེད་ཟེར་ན། འདི་བྱ་རྒྱུད་ལ་རིགས་ལྔའི་དོན་ཚང་། དོན་དང་ཐ་སྙད་མ་ཚང་ཟེར་བ་དང་། སྤྱོད་རྒྱུད་ལ་དོན་ཚང་ཐ་སྙད་མ་ཚང་ཟེར་བ་འདི་ག་རེ་ཟེར་བ་རེད་ཟེར་ན། དཀྱིལ་འཁོར་གྱི་ལྷ་ཡི་ནང་དུ་རིགས་ལྔ་དེ་དག་བཀོད་པ་ཡོད་པ་ལ་རིགས་ལྔའི་དོན་ཚང་། ཨ་ནི་དཀྱིལ་འཁོར་གྱི་ནང་དུ་རིགས་ལྔ་དེ་དག་བཀོད་པ་མེད་པ་ལ་དེ་ནི་རིགས་ལྔའི་དོན་མ་ཚང་ཟེར་བའི་སྐད་ཆ་རེད་ཟེར་བ་རེད། ག་རེ་རེད་ཟེར་ན། བྱ་རྒྱུད་ཀྱི་དཀྱིལ་འཁོར་གྱི་གཙོ་བོ་དེ་རིགས་གསུམ་སྤྱིའི་དཀྱིལ་འཁོར་དེ་རེད་བསྡད་ཡོད་རེད། རིགས་གསུམ་སྤྱིའི་དཀྱིལ་འཁོར་དེ་ཡོད་རེད། དེ་ལྟ་བུའི་རིགས་གསུམ་སྤྱིའི་དཀྱིལ་འཁོར་གྱི་ནང་དུ་དེ་བཞིན་གཤེགས་པའི་རིགས། དེ་ནས་ད་པདྨའི་རིགས། རྡོ་རྗེའི་རིགས་དེ་གསུམ། དེ་བཞིན་གཤེགས་པའི་རིགས་དཔེར་ན་ཤཱཀྱ་ཐུབ་པ་ལྟ་བུ། པདྨའི་རིགས་ལྟ་བུ། དེ་ནས་སྤྱན་རས་གཟིགས་ལྟ་བུ། རྡོ་རྗེའི་རིགས་ཕྱག་ན་རྡོ་རྗེ་ལྟ་བུ། དེ་ནས་ད་དེ་བཞིན་གཤེགས་པའི་རིགས། པདྨའི་རིགས། རྡོ་རྗེའི་རིགས། རིགས་གསུམ་ཁོ་ན་བཀོད་པ་ཅིག་འདུག་ཟེར་བ་རེད། ཨ་ནི་བྱས་ཙང་བྱ་རྒྱུད་ཀྱི་དཀྱིལ་འཁོར་གྱི་གཙོ་བོ་དེ་རིགས་གསུམ་སྤྱིའི་དཀྱིལ་འཁོར་དེ་རེད། འདིའི་ནང་ལ་རིགས་གསུམ་ཁོ་ན་མ་གཏོགས་རིགས་ལྔ་ཞིག་དང་རྩ་ནས་མེད་པ་ཡིན་དུས། ཨ་ནི་བྱ་རྒྱུད་ལ་རིགས་ལྔའི་དོན་མ་ཚང་ཟེར་བ་འདིའི་སྟེང་དུ་བབས་སོང་བ་རེད་ཟེར་བ། དེ་ནི་དོན་མ་ཚང་ན་དེ་ནི་ག་དེ་ག་ཐ་སྙད་ད་མེད་མེད་པ་འདྲ་བོ་རེད་ཟེར་བ་རེད། ད་རྣལ་འབྱོར་རྒྱུད་སྤྱོད་རྒྱུད་ལ་ཆ་བཞག་པ་ཡིན་ན་རིགས་ལྔའི་དོན་ཚང་གི་རེད་ཟེར། སྤྱོད་རྒྱུད་ཨ་ར་པ་ཙ་ལྷ་ལྔ་ལྟ་བུ་ལ་ཆ་བཞག་པ་ཡིན་ན། ཨ་ནི་སྤྱོད་རྒྱུད་ཀྱི་དཀྱིལ་འཁོར་གྱི་ནང་དུ་ཨ་ནི་ཨ་ར་པ་ཙ་ལྷ་ལྔ་བཀོད་ཡོད་རེད། དེ་ལྟ་བུ་ཨ་ར་པ་ཙ་ལྷ་ལྔ་དེ་ལ་བཀོད་པ་ཡིན་དུས་རིགས་ལྔའི་དོན་ཅིག་ཡོད་དེ་ཡོད་རེད། ཡིན་ན་ཡང་ཨ་ར་པ་ཙ་ལྷ་ལྔ་ལ་རིགས་ལྔ་གི་ཐ་སྙད་ཡོད་མ་རེད། དེ་ནས་འོད་དཔག་མེད། དོན་གྲུབ་པ། རིན་ཆེན་འབྱུང་གནས། མི་བསྐྱོད་པ། དེ་ནས་རྣམ་སྣང་ཟེར་བ་དེ་འདྲས་མེད་པ་རེད་ཟེར་བ་རེད། དེ་འདྲས་ལ་བཤད་སོང་ཅེས་ཞུ་བ་རེད། ཡིན་ན་ཡང་ད་རྣལ་འབྱོར་རྒྱུད་དང་བླ་མེད་ལ་ཆ་བཞག་པ་ན་ནི་དཀྱིལ་འཁོར་གྱི་ནང་ལ་རིགས་ལྔ་ཆར་བཀོད་པ་ནང་བཞིན་དོན་དང་ཐ་སྙད་གཉིས་ཀ་ཡོད་རེད་ཟེར། དཔེར་ན། ཡོ་ག་སྟེ་རྣལ་འབྱོར་རྒྱུད་དེ་ཉིད་བསྡུས་པ་དང་། དེ་ནས་བླ་མེད་གསང་སྔགས་བླ་མེད་གསང་བ་འདུས་པ་ལྟ་བུ་ལ་ཆ་བཞག་པ་ཡིན་ན། དཀྱིལ་འཁོར་གྱི་ནང་དུ་རིགས་ལྔ་དངོས་སུ་བཀོད་ཡོད་རེད། རིགས་ལྔ་དངོས་སུ་བཀོད་ཡོད་པ་ཡིན་དུས་ད་དོན་ཡང་ཚང་ཐ་སྙད་ཚང་བསྡད་ཡོད་རེད། དངོས་སུ་བཀོད་སོང་ན་དེ་ནི་ཐ་སྙད་ཚང་འགྲོ་གི་ཡོད་ས་རེད། དངོས་སུ་མ་བཀོད་པ་ཡིན་ན་དོན་ཚང་པའི་སྐབས་ཅིག་དང་། རིགས་ལྔ་དོན་ཚང་བ་ལ་དེ་ནི་ཐ་སྙད་མ་ཚང་བ་ཅིག་ཡོང་གི་རེད། ད་འདིའི་སྐབས་སུ་དེ་ནས་ག་སོ་རེད། ཡོ་ག་དེ་ཉིད་བསྡུས་པའི་སྐབས་སུ་དེ་ནས་དཀྱིལ་འཁོར་གྱི་ནང་དུ་རིགས་ལྔ་འོད་དཔག་མེད། རིན་ཆེན་འབྱུང་གནས། དོན་ཡོད་གྲུབ་པ། རྣམ་པར་སྣང་མཛད། མི་བསྐྱོད་པ་ཟེར་ན། ད་དཀྱིལ་འཁོར་གྱི་ནང་ལ་རིགས་ལྔ་དངོས་སུ་བཀོད་པ་ཡིན། དོན་ཡང་ཚང་ཐ་སྙད་ཚང་། བླ་མེད་གསང་བ་འདུས་པ་ལྟ་བུ་ལ་ཆ་བཞག་པ་ཡིན་ན། ཨ་ནི་རིགས་ལྔ་དངོས་སུ་བཀོད་པ་རེད། དེ་ནི་རྣམ་པར་སྣང་མཛད། འོད་དཔག་མེད། རིན་ཆེན་འབྱུང་གནས། དོན་ཡོད་གྲུབ་པ། མི་བསྐྱོད་པ་དངོས་དུ་དོན་དང་ཐ་སྙད་གཉིས་ཀ་ཚང་བ་རེད། དེ་ནི་འདིའི་སྐོར་གྱི་དྲིས་ལན་དེ་ཤེས་འདོད་ཡོད་མཁན་གྱི་གང་ཟག་ཡིན་ན། འདི་ལྟ་བུའི་དྲི་བ་གི་ལན་སྤྲད་པ་འདིས་ཁོ་ལ་ཕན་ཐོགས་པ་ཡོང་བར་གྱུར་ཅིག་ཟེར་བ་རེད། འདི་དངོས་གནས་རེད། ཀུན་མཁྱེན་གྱིས་གསུང་ཡས་དེ་རེད། པཎ་ཆེན་རིན་པོ་ཆེ་འདིའི་སྐབས་སུ་འཁྲུག་བསྡད་པའི་བཟོ་ཅིག་འདུག་ཨ་ནི་སྡོམ་གསུམ་ལས། དེ་ནས་བྱ་རྒྱུད་ལ་རིགས་ལྔ་གི་དོན་དང་ཐ་སྙད་མ་ཚང་གསུངས་བཞིན་དུ། རིགས་ལྔ་བྱ་རྒྱུད་ལ་རིགས་ལྔ་དང་དེ་ནས་རིགས་ལྔའི་དོན་དང་ཐ་སྙད་ཚང་ཟེར་ནས་གསུངས་བསྡད་ཀྱི་འདུག་དེ་དཀའ་ལས་ཁག་པོ་རེད། ཨ་ནི་སྡོམ་གསུམ་གྱི་ལ་དྲིས་ལན་རྣམ་གཞག་བྱེད་པའི་སྐབས་ཡིན་བཞིན་དུ་སྡོམ་གསུམ་དང་འགལ་འགྲོ་དགོས་བྱུང་ན་དཀའ་ལས་ཁག་པོ་ཅིག་རེད་དེ་རེད། བྱས་ཙང་ཤེས་པར་འདོད་ན་ཕན་ཐོགས་པར་ཤོག་ཅིག་ཟེར་ཏེ་ཚིག་གི་ནུས་པ་ཆེན་པོ་ཡིན་ས་རེད། ད་འདིའི་སྐབས་སུ་པཎ་ཆེན་ཁོ་རང་ག་འདྲ་གསུང་གི་རེད་ཟེར་འདི་གསུང་གི་འདུག་བ། ཨ་ནི་བྲི་དགོས་པའི་རྒྱུ་མཚན། མ་བྲིས་པའི་ཉེས་པ་དངོས་གནས་གསུམ་ཡོད་གསུང་གི་འདུག་ཨ་ནི་ཁོང་གིས་གསུང་གི་འདུག་བ། ད་འདྲ་དེ། བྲི་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྡོམ་གསུམ་གྱི་གཞུང་ཚན་པ་གཉིས་ཡོད་རེད་ཟེར་བ་རེད། བྱ་སྤྱོད་ཚན་པ་དང་པོ། བྱ་སྤྱོད་གཉིས་ཀྱི་རྒྱུད་ལས་ཀྱང་སངས་རྒྱས་རིགས་ལྔ་འདུས་པ་མེད་ཟེར་བའི་གཞུང་གི་ཚན་པ་དང་པོ། སྤྱོད་པའི་རྒྱུད་དུ་རིགས་ལྔ་ཡི། དོན་གྲུབ་ན་ཡང་ཐ་སྙད་མེད་ཞེས་པའི་གཞུང་ཚན་པ་གཉིས་ཀྱི་གཞུང་གི་དངོས་བསྟན་ལ་བསམ་བློ་བཏང་པའི་སྐབས་སུ་ཟེར་བ་རེད། དེ་ནས་སངས་རྒྱས་རིགས་ལྔ། སངས་རྒྱས་ཐམས་ཅད་རྒྱལ་བ་རིགས་ལྔར་འདུས་པ་དེ་བྱ་རྒྱུད་དང་སྤྱོད་རྒྱུད་གཉིས་ཀ་ལ་མེད་པ་འདྲ་འདྲ། དེའི་ནང་ནས་བྱ་རྒྱུད་ལ་རིགས་ལྔའི་དོན་དང་ཐ་སྙད་གཉིས་ཀ་མེད་པ་ཡིན་པ་དང་། སྤྱོད་རྒྱུད་ལ་རིགས་ལྔའི་དོན་ཚང་ཐ་སྙད་མ་ཚང་བའི་རྣམ་གཞག་ཅིག་དངོས་བསྟན་ལ་ཡོང་བསྡད་ཀྱི་འདུག་ཟེར། ཨ་ནི་སྤྱོད་རྒྱུད་ལ་རིགས་ལྔའི་དོན་ཚང་བའི་རྣམ་གཞག་ག་འདྲ་རེད་ཟེར་དུས། དེ་ནི་འདི་རེད་ཟེར་བ་རེད། ག་རེ་ཟེར་བ་རེད། སྤྱོད་རྒྱུད་ལ་རིགས་ལྔའི་དོན་ཚང་བའི་རྣམ་གཞག་འདྲ་པོ་དེ་ཕྱག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་ནང་ལ། རྒྱུད་ལས་གསུངས་པའི་དཀྱིལ་འཁོར་གྱི་ནང་ལ་རྣམ་སྣང་མེ་ཏོག་མཆོག་རིན་ཆེན་ཏོག་མེ་ཏོག་ཀུན་རྒྱས་འོད་དཔག་མེད་མི་འཁྲུགས་པ་ཟེར་བ་ཡིན་དུས། རིགས་ལྔའི་དོན་ཅིག་ཚང་བསྡད་ཡོད་རེད། ཡིན་ན་ཡང་རིགས་ལྔའི་ཐ་སྙད་ཡོད་མ་རེད། མི་བསྐྱོད་པ། དོན་ཡོད་གྲུབ་པ། རྣམ་པར་སྣང་མཛད་ཟེར་ནས་དེ་འདྲའི་གི་ སྤྱོད་རྒྱུད་ལ་བཤད་ཡོད་མ་རེད་ཟེར་གོ་རེད། ཨ་ནི་དེ་འདྲའི་གསུངས་བཞག་པ་ཡིན་དུས་དེ་ནི་དེའི་ཐོག་ནས་ད་དྲི་བ་དེ་གཏོང་དགོས་རྒྱུ་མཚན། དྲིས་པའི་རྒྱུ་མཚན་འདི་ཡིན་ཟེར་བ་རེད། ད་མ་དྲིས་ན་སྐྱོན་ཅིག་བསྡད་བསྡད་ཀྱི་རེད་ཟེར་བ་རེད། ག་རེ་ཟེར་ན། ད་སྤྱོད་རྒྱུད་ལ་རིགས་ལྔའི་དོན་ཚང་བའི་སྒྲུབ་བྱེད་འདྲ་པོ་དེ། ཕྱག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་ལས། དེ་ནས་གསུམ་པའི་དཀྱིལ་འཁོར་ནང་དུ་རྣམ་སྣང་རིན་ཆེན་ཏོག་མེ་ཏོག་ཀུན་རྒྱས་འོད་དཔག་མེད་མི་འཁྲུགས་པ་ཟེར་ཡོད་པ་ཙམ་ལ། ཡོད་པའི་ཙམ་གྱི་རྒྱུ་མཚན་གྱིས་དོན་ཚང་ལབ་ན། རྒྱུ་མཚན་མཚུངས་པ་ཡིན་དུས། བྱ་རྒྱུད་ལ་ཡང་རིགས་ལྔའི་དོན་ཚང་དགོས་ཀྱི་རེད་ཟེར་བ་རེད། ག་འདྲ་ཚང་དགོས་རེད་ཟེར་ན། བྱ་རྒྱུད་ལ་ཡང་རིགས་གསུམ་ཡོད་པའི་ནང་ནས་དེ་བཞིན་གཤེགས་པ་ནི་རྣམ་པར་སྣང་མཛད་རེད། པདྨའི་རིགས་ནི་འོད་དཔག་མེད་རེད། རྡོ་རྗེའི་རིགས་ནི་མི་བསྐྱོད་པ་རེད། ནོར་བུའི་རིགས་ནི་རིན་ཆེན་འབྱུང་ལྡན་རེད། རྒྱས་པའི་རིགས་ནི་དེ་ནི་དོན་གྲུབ་པ་རེད་ཟེར་བ་རེད། དོན་གྲུབ་པ་རེད་ཟེར་བ་རེད། ཅེས་དེ་རེད། དོན་གྲུབ་པ་རེད། ད་དེ་ཙམ་གྱིས་རིགས་ལྔའི་དོན་ཚང་བ་འཇོག་ཐུབ་ཀྱི་མེད་ན། སྤྱོད་རྒྱུད་ལ་ཡང་རིགས་ལྔའི་དོན་ཚང་བ་ཅིག་བཞག་ཐུབ་ཀྱི་མ་རེད་ཟེར་བ་རེད། དེ་འདྲའི་གི་འགལ་སྤོང་གི་རྩོད་པ་ཅིག་ཡོང་བསྡད་པའི་དོགས་པ་ཅིག་ཡོད་པ་ཡིན་དུས་མ་དྲིས་ན་སྐྱོན་ཡོད་རེད་གསུངས་འདུག་ད་དངོས་གནས་ག་འདྲ་བྱེད་ཀྱི་ཡིན་པ་ཟེར་དུས་དངོས་གནས་རྦད་ཁོ་རང་ཁྱད་མཚར་པོ་ཆགས་འགྲོ་གི་འདུག་དེ་ནས་བྱ་རྒྱུད་ཀྱི་ལྷ། གོང་དུ་བཤད་ཟིན་པ་དེ་ཚོ་ལ་རིགས་ལྔའི་དོན་ཡང་། ད་རིགས་ལྔའི་དོན་ཡང་ཚང་། རིགས་ལྔའི་ཐ་སྙད་ཀྱང་ཚང་ཟེར་བ་རེད། བྱ་རྒྱུད་ལ་རིགས་ལྔའི་དོན་ཡང་ཚང་། བྱ་རྒྱུད་ལ་རིགས་ལྔའི་ཐ་སྙད་ཀྱང་ཡོད་ཟེར་འདུག་ཡིན་ན་ཡང་། ད་བྱ་རྒྱུད་ལ་རིགས་ལྔའི་དོན་དང་ཐ་སྙད་ཚང་ན་ཡང་། སྡོམ་གསུམ་ནང་ན་བྱ་སྤྱོད་གཉིས་ཀྱི་རྒྱུད་ལས་ཀྱང་སངས་རྒྱས་རིགས་ལྔར་འདུས་པ་མེད་ཟེར་ན། བྱ་རྒྱུད་ལ་སངས་རྒྱས་ཐམས་ཅད་རིགས་ལྔར་འདུས་པའི་རྣམ་གཞག་ཡོད་མ་རེད་ཟེར་བ་རེད། སངས་རྒྱས་ཐམས་ཅད་རིགས་ལྔར་འདུས་པའི་རྣམ་གཞག་འཇོག་པར་བྱ་བ་ལ་དཀྱིལ་འཁོར་གཅིག་གི་ལྷ་ཚོགས་ལ་རྒྱལ་བ་རིགས་ལྔ་ཚང་དགོས་ཀྱི་ཡོད་རེད། དེ་འདྲའི་གི་རྣམ་གཞག་དེ་བྱ་རྒྱུད་ལ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། དཀྱིལ་འཁོར་གཅིག་གི་ལྷ་ཚོགས་ལ་རྒྱལ་བ་རིགས་ལྔ་ཚང་བར་བྱ་ནི་སྦྱང་གཞི་ཕུང་པོ་ལྔ་སྦྱངས་པ་ལྟ་བུའམ། ཡང་ན་དུས་འཁོར་དང་བྱས་ན་འབྱུང་ལྔ་སྦྱོང་བྱེད་དུ་སྦྱར་ནས་སྐུ་མདོག་དང་ཕྱག་རྒྱ་མི་འདྲ་བ་ཞིག་དགོས་པ་ལས་བྱ་རྒྱུད་ཀྱི་རྒྱུད་སྡེ་དྲུག་ནང་ལ་དེ་འདྲའི་རྣམ་གཞག་སྟོན་པ་རྩ་ནས་མི་འདུག་གསུང་གི་འདུག་ད་འདིའི་སྐབས་སུ་ནི་ག་རེ་ཡིན་ཟེར་ན་ད། རྩ་བའི་ང་ཚོ་སྡོམ་གསུམ་སྦྱངས་པའི་སྐབས་སུ་བྱ་སྤྱོད་གཉིས་ཀྱི་རྒྱུད་ལས་ཀྱང་སངས་རྒྱས་རིགས་ལྔར་འདུས་པ་མེད་ཟེར་བའི་འདི་ཚིག་དེ་ལ་བསམ་བློ་ཡང་ཡང་བཏང་དགོས་རེད། དེ་སྡོམ་གསུམ་དེ་སྦྱང་གིན་སྦྱང་གིན་ལ་ཁག་ཏུ་ཁག་ཏུ་འགྲོ་མཁན་ཅིག་རེད་གསུང་གི་འདུག་མཁན་རིན་པོ་ཆེ་གིས། ཁོ་རེ་ག་རེ་ཟེར་ན་ཆོས་རྗེ་ས་པཎ་གསུང་ཚང་མ་ལ་དང་པོ་ནས་གོ་བདེ་པོ་ཡོད་མཁན་ཅིག་ཨ་ནི་བསམ་བློ་མང་པོ་བཏང་ན་ནི་སྡུག་ཏུ་འགྲོ་མཁན་ཅིག་རེད་གསུང་གི་འདུག་དེ་ཧོབ་སྟེ་ལྟ་དུས་ནི་གོ་བདེ་མདོག་ཁ་པོ་གོ་ལས་སླ་པོ་འདུག་བསམ་བསམ་ཅིག་གོ་ཀློག་ན་ཡང་གོ་མཁན་ཅིག་རེད་དེ། ཨ་ནི་རེ་རེ་བཞིན་དུ་ཆོས་ཀྱི་སྡོམ་ཆེན་པོ་རེད་གསུངས་འདུག་བྱས་ཙང་དེ་ནང་བཞིན་བྱ་སྤྱོད་གཉིས་ཀྱི་རྒྱུད་ལས་ཀྱང་སངས་རྒྱས་རིགས་ལྔར་འདུས་པ་མེད་ཟེར་ན། སངས་རྒྱས་རིགས་ལྔར་འདུས་དང་མ་འདུས་ཟེར་བའི་ཨ་ནི་སྐོར་གྱི་རྣམ་གཞག་དེ། ཨ་ནི་ང་ཚོ་ད་ལྟ་པཎ་ཆེན་ཀུན་དགའ་བཀྲ་ཤིས་འགྲེལ་པ། པཎ་ཆེན་ངག་དབང་ཆོས་གྲགས་འགྲེལ་པ་དེ་ཚོ་ནང་ལྟ་ན་ཡག་པོ་ཡོད་རེད་འདི། པཎ་ཆེན་རིན་པོ་ཆེ་སངས་རྒྱས་གསུངས་ན་སངས་རྒྱས་རིགས་ལྔར་འདུས་པ་མེད་ཟེར་བ་དེ། ཀུན་མཁྱེན་གྱིས་པཎ་ཆེན་རིན་པོ་ཆེ་སངས་རྒྱས་རིགས་ལྔར་འདུས་པ་མེད་ཟེར་བ་དང་། ཀུན་མཁྱེན་གྱིས་བྱ་རྒྱུད་ལ་དེ་ནས་རིགས་ལྔའི་དོན་ཚང་། ཐ་སྙད་མ་ཚང་ཞེས་པའི་སྐབས་ཀྱི་སྐད་ཆ་བཤད་སྟངས་དང་གཅིག་པ་འདྲ་པོ་བཤད་ཡོང་གི་འདུག་བྱས་ཙང་ཀུན་མཁྱེན་ཁོ་རང་གིས་བཤད་ཡོང་དུས་ག་ལ། དེ་ནས་ཡང་ན་ནི་གཅིག་པ་ཡིན་དགོས་རྒྱུ་ཡིན་པ་ལ་ཡང་གཅིག་པ་མ་ཡིན་པ་འདྲ་པོ་ཅིག་པཎ་ཆེན་རིན་པོ་ཆེ་གསུངས་དུས། བྱ་རྒྱུད་ལ་རིགས་ལྔའི་དོན་དང་ཐ་སྙད་གཉིས་ཀ་ཚང་ཟེར་གྱི་འདུག་ད་ཐ་སྙད་ད་ཁག་པོ་ཞེ་པོ་ཅིག་མེད་འགྲོ་བསམ་གྱི་འདུག་ཐ་སྙད་ཚང་ཟེར་གྱི་འདུག་ད་ཐ་སྙད་ཀྱང་རིགས་ལྔའི་དོན་ཚང་ཐ་སྙད་ཚང་ཐ་སྙད་ཡོད་ཟེར་ནས་ལབ་གི་ད་མི་འདུག་སྟེ། པཎ་ཆེན་རིན་པོ་ཆེ་གིས་གསུངས་དུས་ཨ་ནི་བྱ་རྒྱུད་ཀྱི་ལྷ་གོང་དུ་བཤད་ཟིན་པ་དེ་ཚོ་དེ་ཚོ་གི་གཞིར་བཞག་ཡོང་དུས། དེ་ནི་རིགས་ལྔ་གི་དོན་སྒྲུབ་ཐ་སྙད་ཚང་གི་རེད་གསུངས་འདུག་དེ་འདྲས་བྱས་པ་ན་སྡོམ་གསུམ་དང་མ་མཐུན་པ་འདྲ་པོ་ཅིག་ཆགས་འགྲོ་འདུག་ཡིན་ན་ཡང་ཁོང་གིས་གསུངས་འདུག་བྱ་རྒྱུད་ལ་སངས་རྒྱས་ཐམས་ཅད་རིགས་ལྔར་འདུས་པའི་རྣམ་གཞག་ཡོད་མ་རེད། རིགས་ལྔར་འདུས་པར་བྱ་བ་ལ་ངེས་པར་དུ་དཀྱིལ་འཁོར་གཅིག་གི་ནང་དུ་ཨ་ནི་དེ་ནང་དུ་བཀོད་པའི་ལྷ་ཚོགས་ལ་རྒྱལ་བ་རིགས་ལྔ་ཚང་བར་བྱས་ནས་སྦྱང་གཞི་ཕུང་པོ་ལྔ་སྦྱངས་པའམ། ཡང་ན་དུས་འཁོར་དུ་བཤད་པ་ལྟར་འབྱུང་ལྔ་སྦྱོང་བྱེད་དུ་སྦྱར་དགོས་ཀྱི་ཡོད་རེད། དེ་འདྲའི་དེ་བྱ་རྒྱུད་ཀྱི་རྒྱུད་སྡེ་དྲུག་པོ་ལ་ཡོད་མ་རེད་གསུངས་འདུག་ད་བྱས་ན་ང་རང་ཚོ་ཀུན་མཁྱེན་གྱིས་དེ་ནས་བྱ་རྒྱུད་ལ་རིགས་ལྔའི་དོན་ཚང་མ་རེད། བྱ་རྒྱུད་ལ་རིགས་ལྔའི་དོན་དང་ཐ་སྙད་གཉིས་ཀ་མ་ཚང་ཞེས་པའི་སྐབས་ཀྱི་ རིགས་ལྔའི་དོན་མ་ཚང་བ་ཅིག་དོན་དག་དེ་ག་འདྲ་ཅིག་ལ་འཁྱེར་གི་ཟེར་དུས། ཨ་ནི་དཀྱིལ་འཁོར་གཅིག་གི་ནང་དུ་རིགས་ལྔ་བཀོད་པ་དེ་མེད་པ་ཡིན་དུས། བྱ་རྒྱུད་ཀྱི་དཀྱིལ་འཁོར་གྱི་གཙོ་བོ་དེ་རིགས་གསུམ་སྤྱི་དབང་གི་དཀྱིལ་འཁོར་ལྟ་བུ་རེད། དེའི་ནང་ན་རིགས་ལྔ་ཚང་བ་བཀོད་པ་མེད་པ་ཡིན་དུས། ཨ་ནི་རིགས་ལྔའི་དོན་མ་ཚང་བ་རེད། རིགས་ལྔའི་དོན་མ་ཚང་ན་ཐ་སྙད་མེད་མེད་པ་འདྲ་བོ་རེད་དེ་བ་རེད། སྤྱོད་རྒྱུད་ལ་བསམ་བློ་བཏང་པ་ཡིན་ན། ཨ་ར་པ་ཙ་ལྷ་ལྔ་ལྟ་བུ་ཡོད་པ་ཡིན་དུས། ཨ་ནི་དཀྱིལ་འཁོར་གཅིག་གི་ནང་ལ་རིགས་ལྔའི་དོན་ཚང་བ་བཀོད་པ་ལྟ་བུ་ཅིག་ཡོད་རེད། བྱས་ཙང་སྤྱོད་རྒྱུད་ལ་རིགས་ལྔའི་དོན་ཚང་ན་ཡང་ཐ་སྙད་ཡོད་མ་རེད་ཡ། རྣམ་པར་སྣང་མཛད་ལ་སོགས་པ་ཡོད་མ་རེད་ཟེར་བ་རེད། ད་དེ་ནས་རྣལ་འབྱོར་རྒྱུད་དང་བླ་མེད་ལ་དོན་ཐ་སྙད་གཉིས་ཀ་ཚང་བ་དེ། ཡོ་ག་དེ་ཉིད་བསྡུས་པའི་དཀྱིལ་འཁོར་གྱི་ནང་དུ་རིགས་ལྔ་དངོས་སུ་བཀོད་པ་ཡོད་རེད། དེ་དོན་ཐ་སྙད་གཉིས་ཀ་ཚང་། གསང་བ་འདུས་པ་ལྟ་བུའི་དཀྱིལ་འཁོར་གྱི་ནང་དུ་རིགས་ལྔ་དངོས་སུ་བཀོད་པ་ཡིན་དུས་དོན་ཐ་སྙད་གཉིས་ཀ་ཚང་བ་རེད་ཟེར་ན། ཨ་ནི་དེ་འདྲའི་དང་འགྲེལ་པ་རྒྱབ་རྒྱུ་ཡིན་དུས། དེ་ནས་ཅི་དེ་འདྲའི་རྒྱབ་པ་རྒྱུ་ཡིན་དུས་སྐབས་དེ་དོན་ཚང་མ་ཚང་སྐད་ཆ་འདི་རེད་གསུངས་འདུག་རེད། དེ་དེ་རེད། བྱས་ཙང་འདི་སྐབས་ལ་དངོས་ལན་འདྲ་པོ་དེ་པཎ་ཆེན་རོ་གཅིག་དངོས་ལན་དེ་མ་འདྲ་འདྲ་པོ་སྤྲད་ཡོད་འདུག་དེ་རེད་ད། ད་དྲི་བ་88པ། ཛེ་ཏ་རི་ཡི་ཚེ་དཔག་མེད་ལྷ་སྐུ་རྒྱུད་སྡེ་གང་གི་ལུགས། ཞེས་པ་སྟེ་གསུངས་པ་རེད། ཛེ་ཏ་རི་གི། ད་འདི་ལ་དྲི་བའི་གཞི་གཅིག་དགོས་ཀྱི་འདུག་བ། ད་ལྟ་དྲི་བའི་གཞི་དེ་ད་ལྟ་ཡ་བྱུང་མ་སོང་སྟེ། གང་ལྟར་དྲི་བའི་གཞི་གཅིག་དགོས་ཀྱི་ཡོད་རེད། རྒྱ་གར་གྱི་གྲུབ་ཆེན་ཛེ་ཏ་རི་གིས་བཀྲལ་བའི་ཚེ་དཔག་མེད་ལྷ་སྐུ་དེ་རྒྱུད་སྡེ་གང་གི་དབང་དུ་བྱས། རྒྱུད་སྡེ་གང་གི་ལུགས་རེད་ཟེར་ན། བྱ་རྒྱུད་ལྟར་བཀྲལ་བ་རེད་པས། སྤྱོད་རྒྱུད་ལྟར་བཀྲལ་བ་རེད་པས། རྣལ་འབྱོར་རྒྱུད་ལྟར་བཀྲལ་བ་རེད་པས། བླ་མེད་ལྟར་བཀྲལ་བ་རེད་ཟེར་བ་རེད། རྒྱ་གར་གྱི་གྲུབ་ཆེན་ཛེ་ཏ་རི་གིས་ཨ་ནི་ཚེ་དཔག་ལྷ་སྐུ། ཚེ་དཔག་ལྷ་སྐུ་དེ་ནི་བཀྲལ་བཞག་པ་དེ། དེ་ནས་བཀྲལ་བཞག་པ་དེ་རྒྱུད་སྡེ་གང་གི་ལུགས། ད་འདི་རེད་ཁོ། རྒྱུད་འདི་རེད་ག་སོ་རེད། རྒྱ་གར་གྱི་གྲུབ་ཆེན་དེ་ནས་ཛེ་ཏ་རི་གིས་དེ་ནས་བྱ་རྒྱུད་ཚེ་དཔག་ལྷ་དགུ་དེ། ལྷ་དགུ་ལ་བཀྲལ་བཞག་པ་དེ་རྒྱུད་སྡེ་གང་གི་ལུགས་ཟེར་ན། བྱ་རྒྱུད་ལྟར་བཀྲལ་བ་རེད་པས། རྣལ་འབྱོར་རྒྱུད་ལྟར་བཀྲལ་བ་རེད་པས། བླ་མེད་ལྟར་བཀྲལ་བ་རེད་པས་དྲི་བ་བཏང་བ་རེད། འདི་ཛེ་ཏ་རིའི་ཚེ་དཔག་མེད་ལྷ་དགུ་ཟེར་དེ་ཁྱེད་ལ་གསུངས་འདུག་ནམ་རྒྱུན་ནས་ང་ཚོ་འདོན་རྒྱུའི་ཚེ་དཔག་ལྷ་དགུའི་ཆོ་ག་དེ་ལ་ཟེར་གི་རེད་གསུངས་འདུག་དེ་ཟེར་གི་རེད་ཟེར་བ་རེད། འདི་ད་ཁོང་གིས་དེ་ནས་ཡིན་རྒྱུ་བྱ་རྒྱུད་ངོ་བོ་བྱ་རྒྱུད་ཡིན་པ་ལ། དེ་ནི་རྣལ་འབྱོར་རྒྱུད་ལྟར་བཀྲལ་སོང་བ་ཅིག་རེད་ཡོད་རེད། ང་རང་ཚོ་ལབ་སྟངས་བྱས་ན། ད་པཎ་ཆེན་རིན་པོ་ཆེ་འདི་ལ་དྲི་བ་བཏང་གི་ཡོད་རེད། དེ་ནས་ཛེ་ཏ་རི་གིས་བཀྲལ་བའི་ཚེ་དཔག་ལྷ་དགུ་དེ། རྒྱ་གར་གྱི་གྲུབ་ཆེན་ཛེ་ཏ་རི་གིས་བཀྲལ་བཞག་པའི་ཚེ་དཔག་ལྷ་དགུ་དེ། རྒྱུད་སྡེ་གང་གི་ལུགས་ལྟར་བཀྲལ་བ་རེད་ཟེར་དྲི་བ་བཏང་བ་རེད། ཨ་ནི་ཞེས་པའི་ལན་ནི་ཟེར་བ་རེད། གྲུབ་ཆེན་དེས་བདག་བསྐྱེད་ལ་དཔའ་བོ་གཅིག་པ། གྲུབ་ཆེན་ཛེ་ཏ་རི་དེས། དེ་ནས་བདག་བསྐྱེད། ཚེ་དཔག་མེད་ཀྱི་བདག་བསྐྱེད་བཤད་པའི་སྐབས་སུ་དཔའ་བོ་གཅིག་པ་ཟེར། ད་ཚེ་དཔག་མེད་དཔའ་བོ་གཅིག་པ། དཔའ་བོ་གཅིག་པ་ཟེར་ཏེ། དེ་ནས་འཁོར་མེད་པ། ཡུམ་དང་འཁོར་མེད་པ་ལྷ་ཁོ་རང་གཅིག་པུ་ལ་ཟེར་གི་རེད། དཔའ་བོ་གཅིག་པ་ལ་བདག་བསྐྱེད་ཀྱི་སྐབས་སུ་དེ་ནས་དཔའ་བོ་གཅིག་པའི་ལྷ་བསྐྱེད་ཀྱི་འདུག་ཟེར་བ་རེད། ཨ་ནི་མདུན་བསྐྱེད་ཀྱི་སྐབས་སུ་དེ་ནས་ཚེ་དཔག་ལྷ་དགུ་བསྐྱེད་ཀྱི་འདུག་ཟེར་བ་རེད། ཚེ་དཔག་ལྷ་དགུ་བསྐྱེད་ནས་ཡེ་ཤེས་འཁོར་ལོ་དགུག་གཞུག་བྱས་ཟེར་ན། ཨ་ནི་རང་བཞིན་གྱི་གནས་ནས་ཡེ་ཤེས་པ་གདན་འདྲེན་ཞུས་ནས་བསྟིམ་པའི་རྣམ་གཞག་དེ་བྱེད་ཀྱི་འདུག་ཟེར་བ་རེད། ཨ་ནི་ཆོ་ག་ཚར་ནས་ཟེར་ན། ཚེ་དཔག་མེད་ཀྱི་ཆོ་ག་བཏང་ཚར་ནས་ཨ་ནི་ཡེ་ཤེས་པ་གཤེགས་སུ་གསོལ་གྱི་འདུག་ཟེར་ན། དེ་ནི་ད་གིན་གདན་འདྲེན་ཞུ་ཡའི་ཡེ་ཤེས་པ་དེ་དམ་ཚིག་པ་དང་ཡེ་ཤེས་པ་ཟེར་ན་ཁ་སང་ཞུས་པ་ནང་བཞིན། ཨ་ནི་དམ་ཚིག་པ་ཟེར་ན་རང་སྒོམ་བཞིན་པའི་ལྷ་དེ། ཡེ་ཤེས་པ་ཟེར་ན་བསྒྲུབས་ཟིན་པའི་ལྷ་དེ། ད་གདན་འདྲེན་ཞུ་ཡའི་ལྷ་དེ་རེད། དེ་ནས་ཡེ་ཤེས་པ་རང་གནས་སུ་གཤེགས་སུ་གསོལ་བའི་ཨ་ནི་ཆོ་ག་ཅིག་འདུག་ཟེར། དེ་ལ་ང་ཚོ་ཚེ་དཔག་མེད་ཀྱི་ཚེ་དཔག་ལྷ་དགུའི་ཆོ་ག་དེ་ལྟ་ན་འགྲིག་རེད་བ། དང་པོ་བདག་བསྐྱེད། བདག་བསྐྱེད་ཀྱི་སྐབས་སུ་དེ་ནས་དཔའ་བོ་གཅིག་པ། དེ་ནས་ཁོ་རང་ཚེ་དཔག་མེད་གཅིག་པུ་སྒོམ་གྱི་ཡོད་རེད། མདུན་བསྐྱེད་ཀྱི་སྐབས། ཚེ་དཔག་ལྷ་དགུ་སྒོམ་གྱི་ཡོད་རེད་ཟེར་བ་རེད། ད་བྱས་ཙང་རྒྱ་གར་གྲུབ་ཆེན་དེས་རྒྱ་གར་གྲུབ་ཆེན་ཛེ་ཏ་ཡི་དེས་ནི་བདག་བསྐྱེད་ལ་བདག་བསྐྱེད་ཀྱི་སྐབས་སུ་ཚེ་དཔག་མེད་དཔའ་བོ་གཅིག་པ་བསྒོམ། མདུན་བསྐྱེད་ཀྱི་སྐབས་སུ་ཚེ་དཔག་ལྷ་དགུ་བསྐྱེད་ནས་ཡེ་ཤེས་འཁོར་ལོ་དགུག་གཞུག་བྱེད་ཟེར་ན་རང་བཞིན་གྱི་གནས་ནས་ཡེ་ཤེས་པ་སྤྱན་འདྲེན་ནས་བསྟིམ་པའི་རྣམ་གཞག་བྱེད་ཀྱི་འདུག་ཟེར་བ་རེད། ཚེ་དཔག་ལྷ་དགུའི་ཆོ་ག་ཚར་ནས་ཡེ་ཤེས་པ་གཤེགས་སུ་གསོལ་ཟེར་ན། ད་གིན་གདན་འདྲེན་ཞུ་ཡས་ཀྱི་རང་བཞིན་གྱི་གནས་ནས་ཕེབས་པའི་ཚེ་དཔག་མེད་ལྷ་དགུ་དེ་ཚོ་རང་གནས་སུ་གཤེགས་སུ་གསོལ་གྱི་འདུག་ཟེར་བས། ཞེས་གསུངས་པས། དེ་འདྲའི་གི་ད་དེ་འདྲའི་གི་དེ་ནས་གྲུབ་ཆེན་ཛེ་ཏ་རི་གིས་བཀྲལ་པའི་ཚེ་དཔག་ལྷ་དགུའི་ཆོ་གའི་ཆོ་ག་ཞེས་པའི་བསྟན་བཅོས། ཚེ་དཔག་ལྷ་དགུའི་ཆོ་ག་དེ་ཟེར་བ་རེད། ཚེ་དཔག་ལྷ་དགུའི་ཆོ་ག་དེ་བསྟན་བཅོས་འདི་དང་བསྟན་བཅོས་སྡོམ་གསུམ་རབ་དབྱེ་འདི་དང་། རྗེ་བླ་མ་ཐམས་ཅད་མཁྱེན་པ་ངོར་ཆེན་ཀུན་དགའ་བཟང་པོས་མཛད་པའི་བྱ་རྒྱུད་ཀྱི་སྤྱི་རྣམ་གཉིས་ཆར་དུ། དེ་འདྲའི་གི་ཆོ་ག་དེ་ཟེར་བ་ད་ཚེ་དཔག་མེད་ཀྱི་ཆོ་ག་དེ། ཚེ་དཔག་ལྷ་དགུ་དེ་ཟེར་ཚེ་དཔག་ལྷ་དགུ་དེ་ངོ་བོ་བྱ་རྒྱུད་ཡིན་པ་ལ། རྣལ་འབྱོར་རྒྱུད་དང་བཀྲལ་བ་ཟེར་ན། རྣལ་འབྱོར་རྒྱུད་དང་བཀྲལ་བའི་ལུགས་ཡིན་པར་གསུངས་པ་རེད་ཟེར། དེ་རེད། དེ་བ་ག་རེ་ཟེར་ན། དེ་ནས་བདག་བསྐྱེད་ཡོད་པ་བྱས། དེ་ནས་ཡེ་ཤེས་པ་བསྟིམ་པ་བྱས། དེ་ནས་གཤེགས་སུ་གསོལ་བ་ཡོད་པ་ཡིན་དུས། ངོ་བོ་བྱ་རྒྱུད་ཡིན་པ་ལ། རྣལ་འབྱོར་རྒྱུད་དང་བཀྲལ་སོང་བའི་ལུགས་ཡིན་པར་བསྟན་བཅོས་སྡོམ་གསུམ་རབ་དབྱེ་འདི་ལས་གསུངས་པ་རེད་ལ། ངོར་ཆེན་ཀུན་དགའ་བཟང་པོས་བྱ་རྒྱུད་ཀྱི་སྤྱི་རྣམ་ནང་ལ་ཡང་གསུངས་འདུག་གསུངས་པ་རེད། དེ་ལྟ་བོད་ནང་ལ་བྱ་རྒྱུད་ཀྱི་སྤྱི་རྣམ་རྒྱས་ཤོས་དེ་ངོར་ཆེན་དེ་རེད། དེ་ལྟ་ན་ཡག་པོ་ཡོད་རེད་བ། དེ་རེད། དེ་གསུངས་འདུག་ཟེར་བ་རེད་ད། དེ་ནས་བྱས་ཙང་འདི་རེད། ད་འདིའི་སྐབས་སུ་དྲི་བ་88པ་དང་89པ་གཉིས་པོ་དེ་པཎ་ཆེན་ཁོ་རང་དྲི་བ་གཅིག་རེད་ཤག་ཀུན་མཁྱེན་གྱིས་དྲི་བ་ལ་ལན་ཞིབ་ཆ་སྤྲད་དགོས་པ་ཡིན་དུས་ཨ་ནི་སོ་སོར་ཕྱེ་སོང་བ་རེད། མདོར་ན། ཛེ་ཏ་རི་གིས་བཀྲལ་བའི་ཚེ་དཔག་ལྷ་དགུའི་ཆོ་ག་དེ། ཡིན་རྒྱུ་ནི་བྱ་རྒྱུད་ཡིན་པ་ལ། དེ་ནི་ཁོང་གིས་རྣལ་འབྱོར་རྒྱུད་དང་བཀྲལ་སོང་བ་རེད་གསུངས་ལན་སྤྲད་པ་རེད། ལན་སྤྲད་པ་རེད། བྱས་ཙང་འདི་རེད། ད་དེ་ནས་ཁོང་གིས་གསུང་ཡས་དེ་བར་མཉམ་དུ་བཞག་ན་འགྲིག་རེད། རེད་ད། མདོར་ན་འདིའི་སྐབས་སུ་པཎ་ཆེན་ཁོ་རང་གིས་དཀའ་ལས་ཁག་པོ་ཞེ་པོ་ཆགས་འགྲོ་འདུག་དོགས་པ་གང་ལ་བསྡད་བཞག་འདུག་ཀུན་མཁྱེན་གྱིས་སྟབས་བདེ་པོ་གསུངས་འདུག་སྡོམ་གསུམ་རབ་དབྱེ་གིས་ཡང་། བྱ་རྒྱུད་ཡིན་པ་ལ་རྣལ་འབྱོར་རྒྱུད་དང་བཀྲལ་བ་རེད་གསུངས་པ་དང་། ངོར་ཆེན་ཀུན་དགའ་བཟང་པོས་ཀྱང་བྱ་རྒྱུད་ཡིན་པ་ལ་རྣལ་འབྱོར་རྒྱུད་དང་བཀྲལ་བ་རེད་གསུངས་པ་དུ་ལན་སྟབས་བདེ་པོ་གསུངས་པ་རེད་དེ། པཎ་ཆེན་རིན་པོ་ཆེ་ཐག་མ་ཆོད་པ་ཅིག་འདིའི་སྐབས་ལ་ལྷག་བསྡད་ཀྱི་འདུག་ཨ་ནི་ད་དྲི་བ་89པ། རིགས་ལྔ་སེར་ལྕམ་མི་འཐད་ན། དམར་ལྕམ་འཐད་པ་དཀའ་བའི་གནས་ཟེར། འདིའི་དྲི་བའི་གཞི་དེ་གོང་མ་དེ་ང་ཚོ་དྲི་བའི་གཞི་ལྟ་ལས་སླ་པོ་ཅིག་ལྟ་རྒྱུ་བྱས། ད་འདིའི་དྲི་བའི་གཞི་དེ། བྱང་ཆུབ་མཆོག་གི་ཕྱག་རྒྱ་སོགས། མཛད་པའི་རིགས་ལྔ་སེར་ལྕམ་མཐོང་ཟེར་ཏེ་འདི་རེད། བྱང་ཆུབ་མཆོག་གི་ཕྱག་རྒྱ་སོགས། མཛད་པའི་རིགས་ལྔ་སེར་ལྕམ། མདོ་ལུགས་ཡིན་ཞེས་ལ་ལ་སྨྲ་ཟེར་ནས་སྡོམ་གསུམ་ནང་ལ་ཨ་ནི་གསུངས་པ་དེ་དྲི་བའི་གཞི་ལ་བཞག་པ་རེད། བོད་ཀྱི་བཀའ་གདམས་པ་ཁ་ཤས་ཀྱིས་ཟེར་བ་རེད། བྱང་ཆུབ་མཆོག་གི་ཕྱག་རྒྱ་ལ་སོགས་པ་མཛད་པའི་སངས་རྒྱས་རིགས་ལྔ་པོ་སྐུ་མདོག་སེར་ལྕམ་སྐུ་མདོག་གཅིག་པ་ཡིན་པ་ལ་ཕྱག་རྒྱ་མ་འདྲ་བ་མ་འདྲ་བ་བྱས་བསྡད་མཁན་ཅིག་ཨ་ནི་འདོན་ནས་ད་འདི་འདྲ་དེ་མདོ་ལུགས་ཡིན་ཟེར་ལབ་ཀྱི་འདུག་ཟེར་བ་རེད། འོ་འདིའི་སྟེང་དུ་ཨ་ནི་དྲི་བའི་གཞི་བཞག་ནས་པཎ་ཆེན་རིན་པོ་ཆེས་དྲི་བ་དེ་བཏང་པ་རེད། ཧོབ་སྟེ་ལྟ་དུས་གང་ལ། ཨ་ནི་བྱང་ཆུབ་མཆོག་གི་ཕྱག་རྒྱ་སོགས། མཛད་པའི་རིགས་ལྔ་སེར་ལྕམ་མཐོང་ཟེར་བ་ལ། རིགས་ལྔ་ལ་ཁ་དོག་སེར་པོ་མི་རུང་བ་འདྲ་པོ་ཅིག་ཐོག་ནས་བཤད་པ་འདྲ་པོ་ཡོད་རེད། བྱས་ཙང་བྱང་ཆུབ་མཆོག་གི་ཕྱག་རྒྱ་སོགས། མཛད་པའི་སངས་རྒྱས་སེར་ལྕམ་མཐོང་ཟེར་དུས། རིགས་ལྔ་ཡིན་ན་ཁ་དོག་སེར་པོ་རྐྱང་རྐྱང་ཡིན་པ་ཅིག་མི་རུང་བ་འདྲ་པོ་ཅིག་བཤད་པ་འདྲ་པོ་བྱུང་བ་རེད། འདི་ལ་བརྟེན་ནས་པཎ་ཆེན་དྲི་བ་བཏང་བ་རེད། གལ་སྲིད་སངས་རྒྱས་རིགས་ལྔ་ལ་ཁ་དོག་སེར་ལྕམ་རྩ་ནས་མི་འཐད་པ་ཡིན་ན། ཨ་ནི་རྒྱ་གར་གྱི་གྲུབ་ཆེན་ཛེ་ཏ་རིས་བཀྲལ་བའི་ཚེ་དཔག་ལྷ་དགུ་ལྟ་བུ་སངས་རྒྱས་རིགས་ལྔ་ལ་ཁ་དོག་དམར་ལྕམ་འཐད་པ་དཀའ་བའི་གནས་སོ། ད་རིགས་ལྔ། སངས་རྒྱས་རིགས་ལྔ་ལ་ཁ་དོག་སེར་ལྕམ་ཡོང་གི་མེད་ན། ཛེ་ཏ་རི་གིས་བཀྲལ་བའི་ཚེ་དཔག་ལྷ་དགུ་ལྟ་བུའི་རིགས་ལྔ་ལ་ཁ་དོག་དམར་ལྕམ་ཡོང་ཡས་དེ་དེ་ལས་ཀྱང་དཀའ་ལས་ཁག་གི་རེད་ཟེར་ནས་ དགག་པ་བརྒྱབ་པ་རེད། མདོར་ན་འདི་དགག་པ་སྤྲད་པ་རེད། མདོར་ན་དེ་ནས་ད་འོ་ན་ཚེ་དཔག་ལྷ་དགུའི་རྫས་དེར་སྤྲད་པའི་ཚེ་དཔག་ཚེ་དཔག་མེད་ལྟ་བུ་རིགས་ལྔ་དམར་ཆེམ་ཡིན་པ་དེའང་མི་འཐད་པར་ཐལ། རིགས་ལྔ་ཁ་དོག་སེར་ཆེམ་ཡིན་པ་དེའང་མི་འཐད་པའི་ཕྱིར་ཟེར་ན། ཨ་ནི་དེ་བྱེད་དགོས་རེད་བ། ཞེས་པའི་ལན་ག་འདྲ་རེད་ཟེར། འདི་རེད། ཞེས་པའི་ལན་འདི། གཞུང་ལས་ཟེར། གཞུང་སྡོམ་གསུམ་ལས་ཟེར་བས། འདི་གསུངས་པ་གཞུང་སྡོམ་གསུམ་ལས་འདིའི་སྐབས་ཀྱི་དགག་པ་རྒྱག་ཡས་དེ། དེ་ནས་རིགས་ལྔ་ཁ་དོག་དམར་ཆེམ་བྱེད་པ་ཤེས་བྱ་ལ་མི་སྲིད། རིགས་ལྔ་ཁ་དོག་ནག་ཆེམ་བྱེད་པ་ཤེས་བྱ་ལ་མི་སྲིད། རིགས་ལྔ་ཁ་དོག་དམར་ཆེམ་དཀར་ཆེམ་བྱེད་པ་ཤེས་བྱ་ལ་མི་སྲིད་ཟེར་བའི་སྐད་ཆ་བཤད་ཀྱི་ཡོད་མ་རེད་ཟེར་བ། འདིའི་སྐབས་ཀྱི་ཁོ་ཕྱོགས་སྔའི་འདོད་པ་དེ་འགྲིག་གི་ཡོད་མ་རེད་ཟེར་བ་རེད། མདོ་དང་བསྟན་བཅོས་ག་བ་ལ་འགྲིག་གི་ཡོད་མ་རེད། མདོ་དང་རྒྱུད་གཉིས་ཀ་ལ་འགྲིག་གི་ཡོད་མ་རེད། ག་རེ་ཟེར་ན། བྱང་ཆུབ་མཆོག་གི་ཕྱག་རྒྱར་དུ་མཛད་པའི་རིགས་ལྔ་སེར་ཆེམ་དུ། མདོ་ལུགས་ཡིན་ཞེས་ལ་ལས་སྨྲ་ཞེས་པ་ཕྱོགས་སྔར་མཛད་ནས་ཟེར་དུས། ད་འདི་གི་ཕྱོགས་སྔ་འདི་རེད། དེ་ནས་བྱང་ཆུབ་མཆོག་གི་ཕྱག་རྒྱ། ད་ག་ནང་བཞིན་ས་གནོན་གྱི་ཕྱག་རྒྱ། ད་ག་ནང་མཆོག་སྦྱིན་གྱི་ཕྱག་རྒྱ། ད་ག་ནང་བཞིན་མཉམ་གཞག་གི་ཕྱག་རྒྱ། ད་ག་ནང་བཞིན་དེ་ནས་སྐྱབས་སྦྱིན་གྱི་ཕྱག་རྒྱ། རྣལ་འབྱོར་རྒྱུད་ལྟར་མཛད་ནས། དེ་འདྲའི་མཛད་མཁན་གྱི་རིགས་ལྔ་པོ་དེ་ཁ་དོག་ཚང་མ་གཅིག་པ་སེར་ཆེམ་ཡིན་པ། དེ་ནས་སེར་ཆེམ་ཡིན་པ་བྱས། དེ་འདྲའི་གི་ཐོག་ནས་ཨ་ནི་མཆོད་པ་འདོན་པ་ཅིག་ཡོང་གི་འདུག་དེ་འདྲའི་བྱུང་བ་དེ་མདོ་ལུགས་ཡིན་ཞེས་བོད་ཀྱི་མཁས་པ་ལ་ལས་སྨྲ་གི་འདུག་ཞེས་པ་དེ་ཕྱོགས་སྔར་མཛད་པ་རེད་ཟེར་བ་རེད། ཕྱོགས་སྔར་མཛད་ནས་ད་དེ་འགྲིག་མི་འདུག་ལབ་གི་ཡོད་རེད། དེ་འདྲ་དེ་འགྲིག་མི་འདུག་ག་རེ་ཟེར་ན། རིགས་ལྔ་ཁ་དོག་སེར་ཆེམ། ཕྱག་རྒྱ་རྣལ་འབྱོར་རྒྱུད་ལྟར་བྱེད་པ་ཅིག་མདོ་ནང་ལ་ཡང་ཡོད་མ་རེད་ལ། བྱ་རྒྱུད་ལ་ཡང་ཡོད་མ་རེད་ལ། སྤྱོད་རྒྱུད་ལ་ཡང་ཡོད་མ་རེད་ལ། རྣལ་འབྱོར་རྒྱུད་ལ་ཡང་ཡོད་མ་རེད། བླ་མེད་ལ་ཡང་ཡོད་མ་རེད། བླ་མེད་ནང་ཚན་ཨ་ནི་ད་དུས་ཀྱི་འཁོར་ལོ་བར་དུ་ཡང་དེ་འདྲ་ཅིག་ཡོད་མ་རེད་ཞེས་ནི་ལབ་པ་རེད་མ་གཏོགས། ཇི་ལྟར་ནས་དེ་ནས་ད་ཁ་དོག་དམར་ཆེམ་ནག་ཆེམ་ལ་སོགས་པ་རྩ་ནས་ཡོང་གི་མ་རེད་ཟེར་བའི་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་མ་རེད་ཟེར་བ་རེད། ཞེས་པའི་ཕྱོགས་སྔར་མཛད་ནས་ཟེར་བ་རེད། དེ་ནས་དགག་པ་རྒྱག་པའི་སྐབས་སུ་མདོ་ནས་འདི་འདྲས་གསུངས་པ་ཡིན་པ། བྱ་སྤྱོད་གཉིས་ཀྱི་རྒྱུད་ལས་ཀྱང་། སངས་རྒྱས་རིགས་ལྔར་བསྡུས་པ་མེད། རྣལ་འབྱོར་རྒྱུད་ལས་གསུངས་པ་ཡི། རིགས་ལྔ་ཁ་དོག་ཐ་དད་ཅིང་། ཕྱག་རྒྱ་ཡང་ནི་ཐ་དད་གསུངས། འདིའི་སྐུ་མདོག་ཕྱག་རྒྱ་ནི། རྟེན་ཅིང་འབྲེལ་བར། རྟེན་ཅིང་འབྲེལ་འབྱུང་སྐུ་ཡིན་པས། ཡེ་ཤེས་ལྔ་ལ་འཐད་པ་ཉིད། དུས་ཀྱི་འཁོར་ལོ་ལ་སོགས་ལས། རིགས་ལྔའི་ཁ་དོག་གཞན་འབྱུང་བས། འབྱུང་བ་རྣམ་པ་ལྔ་འབྱུང་བས། རྟེན་ཅིང་འབྲེལ་འབྱུང་སྐུ་ཡིན་ནོ། ཞེས་པའི་སྐབས་སུ། དེ། དེའི་ས་འབྲེལ་སྒྲ་དེ་མ་དག་པ་རེད་གསུངས་འདུག་དེ་ད་འདྲ་པོ་དེ་དེ་ཕ་རོལ་ཏུ་ཕྱིན་པའི་ཐེག་པ་ནས་བཟུང་སྟེ་ཟེར། ད་རིགས་ལྔ་ཁ་དོག་སེར་ཆེམ་ཡིན་པ་ལ་ཕྱག་རྒྱ་མ་འདྲ་བ། ཡང་ནི་བྱང་ཆུབ་མཆོག་གི་ཕྱག་རྒྱ་ལ་སོགས་པ་རྣལ་འབྱོར་རྒྱུད་ལྟར་མཛད་པའི་རིགས་ལྔ་པོ། རིགས་ལྔ་མདོ་ལུགས་ཡིན་ཟེར་བ་དེ། མདོ་ལུགས་ཡིན་ན། དེ་ནི་ཕ་རོལ་ཏུ་ཕྱིན་པའི་དེ་ནི་མདོ་ནས་གསུང་དགོས་རྒྱུ་ཡིན་པ་ལ། མདོ་ནས་འདི་འདྲ་གསུངས་པ་མེད། ཕ་རོལ་ཏུ་ཕྱིན་པའི་ཐེག་པ་ནས་རྩ་ནས་གསུངས་མེད་པ་ཡིན་དུས། དེ་ནི་ཕར་ཕྱིན་ཐེག་པའི་དགོངས་པ་ཡང་མ་རེད་ཟེར་བ་རེད། ཨ་ནི་རྒྱུད་ནས་གསུངས་ཡིན་ཟེར་བ་ཡིན་ན། ཨ་ནི་བྱ་རྒྱུད་ལས་གསུངས་པ་རེད་པས། སྤྱོད་རྒྱུད་ལས་གསུངས་པ་རེད་པས་ཟེར་ན། འོ་བྱ་རྒྱུད་དང་སྤྱོད་རྒྱུད་གསུངས་ཟེར་ན། དེ་ཡང་ཡོང་ཁག་པོ་རེད། བྱ་སྤྱོད་གཉིས་ཀྱི་རྒྱུད་ལས་ཀྱང་། སངས་རྒྱས་རིགས་ལྔར་བསྡུས་པ་མེད་ཟེར་ན། བྱ་སྤྱོད་གཉིས་ཀྱི་ནང་དུ་སངས་རྒྱས་ཐམས་ཅད་རྒྱལ་བ་རིགས་ལྔར་བསྡུས་པའི་རྣམ་གཞག་ཅིག་ཡོད་མ་རེད། བྱ་སྤྱོད་གཉིས་དགོངས་པ་ཡང་མ་རེད་ཟེར་བ་རེད། འོ་ན་རྣལ་འབྱོར་རྒྱུད་ཀྱི་དགོངས་པ་ཡིན་ཟེར་བ་དེ་ཁག་པོ་རེད། ཁྱེད་རང་གིས་རིགས་ལྔ་ཁ་དོག་སེར་ཆེམ་ཕྱག་རྒྱ་མ་འདྲ་བ་ཁྱེར་བསྡད་པ་དེ་རྣལ་འབྱོར་རྒྱུད་ཀྱི་དགོངས་པ་ཡང་མ་རེད། རྣལ་འབྱོར་རྒྱུད་ལས་གསུངས་པ་ཡི། རིགས་ལྔ་ཁ་དོག་ཐ་དད། ཕྱག་རྒྱ་ཡང་ཐ་དད་གསུངས་ཟེར། རྣལ་འབྱོར་རྒྱུད་དུ་རིགས་ལྔ་ཁ་དོག་ཡང་ཐ་དད། ཕྱག་རྒྱ་ཡང་ཐ་དད་རེད། རྣལ་འབྱོར་རྒྱུད་ཀྱི་དགོངས་པ་ཡང་རེད་མི་འདུག་ཟེར་བ་རེད། ད་ག་ནང་བཞིན་བླ་མེད་ཀྱི་རྒྱུད་སྤྱིའི་དགོངས་པ་ཡང་མ་རེད། བླ་མེད་ཀྱི་རྒྱུད་སྤྱི་དང་ཏོག་ཙམ་མ་འདྲ་གི་དུས་འཁོར་ཡོད་རེད། དུས་འཁོར་གྱི་དགོངས་པ་ཡང་མ་རེད། དུས་འཁོར་ནང་ལ་ཡང་དུས་ཀྱི་འཁོར་ལོ་ལ་སོགས་ལས་རིགས་ལྔའི་ཁ་དོག་ཐ་དད། རིགས་ལྔའི་ཁ་དོག་གཞན་གསུངས་པ། འབྱུང་བ་རྣམ་པ་ལྔ་འབྱུང་བས་ཟེར་དུས་རིགས་ལྔའི་ཁ་དོག་ད་འདི་ཁྱེད་རང་ལབ་པའི་དང་མ་འདྲ་བ་གཞན་དག་གིས་གསུངས་པ་ཡིན་དུས། ཨ་ནི་དུས་ཀྱི་འཁོར་ལོ་བར་གྱི་གང་གི་ཡང་དགོངས་པ་མ་ཡིན་ཟེར་བཀག་པ་རེད་མ་གཏོགས་པའི་སྤྱིར་དེ་ནས་རྫས་མདའ་ཡིས་བཀྲལ་བའི་ཚེ་དཔག་མེད་ལྟ་བུ། རིགས་ལྔ་དམར་ཆེམ་ཡོང་གི་མ་རེད་ཟེར་ནས་བཤད་ཀྱི་ཡོད་མ་རེད་ཟེར་བ་རེད། ཨ་ནི་དེ་རེད། བཤད་ཀྱི་ཡོད་མ་རེད། ད་ག་ནང་བཞིན་བདག་མེད་མའི་ནང་གི་རྣལ་འབྱོར་མ་ལྔ་ལྟ་བུ་རིགས་ལྔ་ནག་ཆེམ་ཡིན་པ་ དེ་འདྲའི་ཡོང་གི་མ་རེད་དེ་བཤད་ཀྱི་ཡོད་མ་རེད་ལ། སྤྱོད་རྒྱུད་ནས་རིགས་ལྔ་ཇོ་བོ་ནས་བརྒྱུད་པ་ལྟ་བུ་རིགས་ལྔ་དཀར་འཇམ་དུ་བཞེད་ཀྱི་ཡོད་རེད། རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་ཀྱང་ཨ་ནི་ད་རིགས་ལྔ་དཀར་འཇམ་དེ་རུང་བར་བཞེད་པ་སོགས། དེ་ནས་སྡོམ་གསུམ་ལས། ད་རེས་བྱང་ཆུབ་མཆོག་གི་ཕྱག་རྒྱ་ཚོགས། མཛེས་པའི་རིགས་ལྔ་གསེར་འཇམ་མཐོང་། ཞེས་པའི་སྐབས་སུ་མ་བཀག་བཀག་གི་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་གོང་དུ་བཤད་ཟིན་པའི་རིགས་ལྔ་དམར་འཇམ་ཡིན་ནའི་རེད། རིགས་ལྔ་ནག་འཇམ་ཡིན་ནའི་རེད། རིགས་ལྔ་དཀར་འཇམ་ཡིན་པའི་དེ་དག་ལ་བྱང་ཆུབ་མཆོག་གི་ཕྱག་རྒྱ་ཡོ་ག་ནས་བཤད་པ་ལྟར་ཡོད་མ་རེད། དེ་ནི་དགག་དགོས་ག་རེ་ཡོད་མ་རེད་ཟེར། དགག་དགོས་ཁོ་རང་དགག་དགོས་པའི་རྒྱུ་མཚན་ཁོ་རང་ཡོད་མ་རེད་ཟེར་བ་རེད། རེད། ད་འདིའི་སྐབས་སུ་པཎ་ཆེན་ཁོ་རང་གིས་ད་དེའི་སྐབས་སུ་རེད་ད། རེད། འདིའི་སྐབས་སུ་པཎ་ཆེན་ཁོ་རང་གིས་ལན་ཅིག་སྤྲད་ཀྱི་འདུག་བ། འདིའི་སྐབས་ལ་པཎ་ཆེན་རིན་པོ་ཆེ་གིས་དྲིས་ལན་འདྲ་བོ་ཅིག་སྤྲད་ཡོང་དུས་སྐབས་ལ་ཨ་ནི་འདི་རེད། བྲི་དགོས་པའི་རྒྱུ་མཚན་ག་རེ་ཡོད་ཟེར་དུས། ད་འདིའི་སྐབས་ལ་དེ་ནས། འདི་ལ་བྲི་དགོས་པའི་རྒྱུ་མཚན་གཅིག་མ་བྲིས་པའི་སྐྱོན་དངོས་ལན་གསུམ་ཡོད་གསུངས་འདུག་ག་རེ་ཟེར་ན། བྲི་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དུས། དེ་ནས་སྡོམ་གསུམ་གྱི་གཞུང་གི་དངོས་བསྟན་ལ་བྱ་རྒྱུད་དང་སྤྱོད་རྒྱུད་གཉིས་སུ་རིགས་ལྔའི་ཐ་སྙད་མི་འབྱུང་བར་བཤད་པ་དེ་ནི་རྐྱེན་བྱས་ནས་དྲི་བ་དེ་བྲི་དགོས་པའི་རྒྱུ་མཚན་ཐུག་སོང་ཟེར་བ་རེད། ད་འདི་དྲི་བ་དེ་ད་དྲི་བ་ག་རེ་ཡིན་ན་80་དེ་རེད་བ། ག་སུ་རེད། 85་པ་དང་86་མ་རེད། 86་པ་དང་87་པ། ཨ་ནི་དེ་འདྲའི་གི་དྲི་བ་དེ་བྲི་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྡོམ་གསུམ་གྱི་གཞུང་གི་དངོས་བསྟན་ལ་བྱ་རྒྱུད་དང་སྤྱོད་རྒྱུད་ལ་རིགས་ལྔའི་ཐ་སྙད་ཡོང་གི་མ་རེད་ཅེས་གསུངས་པའི་རྒྱུ་མཚན་གྱི་ལ་བརྟེན་ནས་ཨ་ནི་དྲི་བ་དེ་བྲི་དགོས་ཐུག་སོང་ཟེར་བ་རེད། བྲི་དགོས་རྒྱུ་མཚན། མ་བྲིས་ན་སྐྱོན་ཡོད་རེད་ཟེར་བ་རེད། ག་རེ་ཟེར་ན། གལ་སྲིད། སྡོམ་གསུམ་གྱི་གཞུང་གི་དངོས་བསྟན་ལྟར་དུ་བྱས་ནས་ཨ་ནི་ད་དེ་ནས་རིགས་ལྔའི་བྱ་རྒྱུད་སྤྱོད་རྒྱུད་ལ་སྤྱིར་རིགས་ལྔའི་ཐ་སྙད་མེད་པ། སྒོས་སུ་ཨ་ནི་རིགས་ལྔ་གསེར་འཇམ་ལྟ་བུ་སྡོམ་གསུམ་གྱི་གཞུང་གི་དངོས་བསྟན་ནང་བཞིན་བྱས་ནས་མེད་པར་ཁས་བླངས་པ་ཡིན་ན། ཨ་ནི་སློབ་དཔོན་ཛེ་ཏ་རི་གི་ལུགས་ཀྱི་ཚེ་དཔག་ལྷ་དགུ་ལྟ་བུ། ཚེ་དཔག་ལྷ་དགུ་ལྟ་བུ་དེ་མཚན་གཞི་ལ་ཁྱེར་ནས་རྩོད་པ་བརྒྱབ་བཅུག་ན་ཨ་ནི་དཀའ་ལས་ཁག་པོ་ཆགས་ཀྱི་རེད་ཟེར་བ་རེད། ག་འདྲ་ཆགས་ཀྱི་རེད་ཟེར་ན། སློབ་དཔོན་ཛེ་ཏ་རིའི་ལུགས་ཀྱི་ཚེ་དཔག་ལྷ་དགུ་ལྟ་བུ་འདི་ཨ་ནི་རྩོད་པ་རྒྱག་མཁན་འདི་བྱ་རྒྱུད་ལྟར་བཀྲལ་བ་རེད་དམ། རྣལ་འབྱོར་རྒྱུད་དང་བཀྲལ་བ་རེད་ཟེར་སྐད་ཆ་དྲིས་སྲིད་ཀྱི་རེད་ཟེར་བ་རེད། འོ་བྱ་རྒྱུད་ལྟར་བཀྲལ་བ་རེད་ལབ་པ་ཡིན་ན། ཨ་ནི་ཚེ་དཔག་ལྷ་དགུའི་ཆོ་ག་དེ་ཉིད་དུ་ཨ་ནི་སངས་རྒྱས་རིགས་ལྔའི་ཐ་སྙད་དངོས་སུ་བྱུང་བ་རེད། སངས་རྒྱས་རིགས་ལྔའི་ཐ་སྙད་ཅིག་དངོས་སུ་བྱུང་བ་རེད། བྱས་ཙང་དེ་དང་འགལ་གྱི་རེད་ཟེར་བ་རེད། རྣལ་འབྱོར་རྒྱུད་ལྟར་རྣལ་འབྱོར་རྒྱུད་དང་བཀྲལ་བ་རེད་ལབ་པ་ཡིན་ན། རྣལ་འབྱོར་རྒྱུད་ལས་གསུངས་པའི་རིགས་ལྔའི་སྐུ་མདོག་དང་ཕྱག་རྒྱ་དང་མི་མཐུན་པ་ཁོ་ན་ཨ་ནི་འཆད་པ་ཡིན་དུས་ཨ་ནི་དེ་དང་འགལ་ཟེར་བའི་དོགས་པ་ཅིག་སླེབས་བསྡད་ཀྱི་རེད། ཨ་ནི་མ་བྲིས་ན་སྐྱོན་དེ་ཡོང་གི་རེད་ཟེར་བ་རེད། མ་བྲིས་ན་སྐྱོན་འདི་ཡོད་རེད་ཟེར་བ། ད་འོ་ན་ག་འདྲ་བྱེད་ཀྱི་རེད་ཟེར་དངོས་ལན་ཁོ་རང་གསུང་གི་འདུག་ད་དེ་ཛེ་ཏ་རིའི་ཚེ་དཔག་ལྷ་དགུའི་ཆོ་ག་དེ་ཚེ་དཔག་མེད་ཀྱི་མདོ་བྱ་རྒྱུད་རང་ངམ་དུ་བཀྲལ་བ་རེད་ཟེར་བ་རེད། ད་དེ་ཀུན་མཁྱེན་དེ་རྦད་མ་འདྲ་བ་ཆགས་སོང་རེད། ཛེ་ཏ་རི་གི་ཚེ་དཔག་ལྷ་དགུ་དེ་ཚེ་དཔག་མེད་ཀྱི་མདོ་བྱ་རྒྱུད་རང་ངམ་གྱི་ཚུལ་དུ་བཀྲལ་བཞག་པ་རེད་ཟེར་བ་རེད། བཀྲལ་བཞག་པ་རེད་ཟེར་བ་རེད། དེ་རེད། འོ་ན་འདི་ནང་ལ་ཨ་ནི་ཚེ་དཔག་ལྷ་དགུ་འདི་ནང་ལ་སངས་རྒྱས་རིགས་ལྔ་ལྟ་བུ་གི་མིང་དེ་ལ་ཡོང་གི་འདུག་ག་རེ། སངས་རྒྱས་རིགས་ལྔ་ལྟ་བུ་ཡོང་གི་འདུག་ག་རེ་རེད་ཟེར་ན། འདི་རིགས་ལྔ་ནམ་རྒྱུན་ནས་བཤད་ཀྱི་རིགས་ལྔ་མཚན་ཉིད་པ་དེ་མ་རེད་གསུང་གི་འདུག་མ་རེད་ཅེས་པ་རེད། ད་ཁོང་གི་དཀའ་ལས་ཁག་ཤོས་འདི་གསུང་གི་འདུག་ཡིན་ན་ཡང་ཛེ་ཏ་རི་གིས་བཀྲལ་བའི་ཚེ་དཔག་ལྷ་དགུའི་ཆོ་ག་དེ་ནང་དུ། དེ་ནས་མདུན་བསྐྱེད་དང་དབང་བསྐུར་བའི་ཚུལ་བྱ་རྒྱུད་རང་གམ་བཞག་པ་འདྲ་བོ་ཅིག་འདུག་སྟེ། ཡིན་ན་ཡང་ཆོ་ག་དེ་ནང་ལ་བདག་བསྐྱེད་རང་ལྷར་བསྐྱེད་པའི་བདག་བསྐྱེད་བཤད་བཤད་འདུག་ཟེར་བ་རེད། ད་བདག་བསྐྱེད་འདི་ཛེ་ཏ་རིའི་གཞུང་གི་རང་ལུགས་ཡིན་ནམ། ཡང་ན་རྒྱུད་སྡེ་གོང་མས་རྒྱས་བཀབ་པ་གང་ཡིན་ད་བརྟག་དཔྱད་བྱེད་དགོས་ས་རེད་གསུངས་འདུག་ད་འདི་ག་ལ་ཁོང་ཐག་མ་བཅད་པ་རེད། ཀུན་མཁྱེན་གྱིས་ཐག་བཅད་ནས་གསུངས་པ་རེད། ཨ་ནི་ངོར་ཆེན་གྱི་གསུང་དཔང་པོ་ལ་བཞག་ནས། ཨ་ནི་ཛེ་ཏ་རིས་བཀྲལ་བའི་ཚེ་དཔག་ལྷ་དགུའི་ཆོ་ག་ལྟ་བུ་དེ་ངོ་བོ་བྱ་རྒྱུད་ཡིན་པ་ལ། དེ་ནས་རྣལ་འབྱོར་རྒྱུད་དང་བཀྲལ་སོང་བ་རེད་གསུངས་པ་རེད། པཎ་ཆེན་རིན་པོ་ཆེ་དེ་བྱ་རྒྱུད་ལྟར་བཀྲལ་བ་རེད། ཡིན་ན་ཡང་དེ་ནང་ལ་བདག་བསྐྱེད་འདུག་བདག་བསྐྱེད་ཡོད་པ་དེ་ལ་བརྟག་དཔྱད་བྱེད་དགོས་ས་རེད་ཟེར་དུས། དེ་ནས་ག་བ་ལ་ཐག་ཆོད་དེ། བདག་བྱ་རྒྱུད་ལྟར་བཀྲལ་བ་ལ་ཡང་ཐག་མ་ཆོད་པ་རེད་ལ། རྣལ་འབྱོར་རྒྱུད་ལྟར་བཀྲལ་བ་ལ་ཡང་ཐག་མ་ཆོད་པ་འདྲ་པོ་རེད། བྱས་ཙང་དེའི་སྐབས་སུ་ཁོ་གཉིས་ཀྱི་མ་འདྲེས་པའི་ཁྱད་པར་འདྲ་པོ་དེ་ཆགས་འགྲོ་འདུག།